ད་འདི་ཨ་ལི་ཁྱང་ནས་མ་བྱེད་གསན་ཤོག་ངས་འདི་ཅིག་ཁྱེད་དུས་ངས་འདི་སྟོད་ལུང་པའི་རྣམ་ཐར་ཅིག་ཀློག་ཞུ་གི་ཡིན། ད་འདི་ཅིག་ང་ཚོ་ཅིག་གསན་དགོས་ཡོད་ད། དགེ་བཤེས་སྟོད་ལུང་པ་ཆེན་པོ་ཞེས་ནི་ད་རྩ་ཆེན་པོ་ཞེ་པོ་ཅིག་དགོན་པའི་སློབ་མ། ཁོ་རང་གཞུག་གུ་དེ་ཚུར་ཕེབས་ཡིན་པའི་ཁ་ཐུག་ལ་ཡ་འབྲོམ་སྟོན་པ་དང་ཁོ་རང་ཚོ་དགོངས་པ་རྫོགས་ཚར་བྱས། ད་དུས་དགེ་བཤེས་དགོན་པ་ཆེན་པོ་བཞུགས་ཡོད་རེད། ད་ཁོང་གི་སློབ་མ་རྩ་ཆེན་པོ་ཞེ་པོ་ཅིག་སྟོད་ལུང་པ་རིན་ཆེན་སྙིང་པོ། ཁོང་བཞུགས་པ་རེད་བ་ད། ད་ཁོང་གིས་འདྲ་ཞིག་གསུངས་པ་རེད། ད་འདི་མ་གཞི་ང་ཚོ་ལམ་རིམ་ཆེན་མོ་དང་མང་པོ་ཅིག་ནང་དྲངས་ཡོད་རེད། སྟོད་ལུང་གི་བན་དེ་ལ་ཆོས་དོན་དྲངས་པ་ལས་ལོ་བའི་ཁྱི་ལ་ཟན་བྱིན་པ་བསོད་ནམས་ཆེ་ཞེས་གསུངས་ཏེ་བཤད། ད་འདི་ད་བསམ་བློ་ཡག་པོ་བཏང་དུས་ད་དངོས་གནས་དཔེ་ལོག་ལྟ་ཞེ་པོ་ཅིག་སྐྱེས་ཏེ་ཀྱང་བཀའ་མོལ་སུ་ཞིག་འདུག་སྟོད་ལུང་གི་གྲྭ་པ་ནི་དེ་གས་ད་སྟོད་ལུང་གི་བན་དེ་སྟོད་ལུང་གི་གྲྭ་པ་དེ་གས་ལ་ཡ་བསྙེན་བཀུར་ཞབས་ཏོག་ཞུས་བྱས་ཞལ་ལག་ཕུལ་སྐུ་འགྱེད་ཕུལ་དེ་འདྲ་བྱེད་ཀྱི་བསྡད་པ་ལས་ད་ནི་ང་ཚོ་འཕན་པོ་ལོ་དགོན་པ་ཡོད་རེད་པ། དེ་ཁྱི་ལ་པགས་ད་ག་ཅིག་བསྡད་པ་དེ་དེ་བསོད་ནམས་ཆེ་གི་རེད་གསུངས་པ་རེད། ད་སྟོད་ལུང་བསམ་དོན་ལ། ཟེར་ག་ཤེས། ད་འདི་ང་ཚོ་ཡིད་ཆེས་ཁྱོན་སླེབས་ཀྱི་ཡོད་མ་རེད། དངོས་གནས་བྱས་ན་འདི་ཚིག་འདི་ཞེ་པོ་ཅིག་ད། དགེ་བཤེས་སྟོད་ལུང་པ་ཆེན་པོ་ཁོ་རང་ད་ནི་དགོན་པ་པ་ཆེན་པོ་སློབ་མ་ཆེ་དགོན་པ་པ་ཆེན་པོ་དེ་དུས་ཏུ་བ་ག་རེ་ཟེར་ལབ་དུས་ཡ་འཕན་པོ་ལོ་དགོན་པའི་ནང་བཞུགས་འདུག་པ། སྟོད་ལུང་གི་བན་དེ་ལ་ཆོས་དོན་དྲངས་པ་ལ་ཟེར་ལབ་དུས་སྟོད་ལུང་གི་དགེ་འདུན་དེ་ག་ལ་ཡ་བསོད་སྙོམས་ཕུལ་ཞེ་པོ་བྱེད་ཀྱི་དེ་དེ་ང་ག་གེ་འབྲེལ་བ་ཟེར་མཁན་མི་འདུག་ག་དེ་ང་དཔེ་ཆ་ནས་ཁྲིད་མྱོང་ཡོད་མ་རེད། ཁྱེད་ཀྱིས་ང་ལ་སྡོམ་པ་གནང་མྱོང་ཡོད་མ་རེད། ཁ་གེ་འབྲེལ་བ་གང་ཡང་མི་འདུག་ག་ད། ད་ལོ་དགོན་པའི་ཁྱི་ལ་ཅིག་བལྟས་ཤིང་འདིའི་ཁྱི་དེ་ག་རེ་ཆགས་འདུག་ཟེར་ན་བླ་མའི་བ་སྤུའི་བུ་ག་ཆགས་འདུག་པ། ག་རེ་ཟེར་འདུག་དཔེར་ན་ཁྱེད་རང་གི་བླ་མ་འདི་དགའ་ལྡན་དགོན་པ་ལ་བཞུགས་བྱས་དགའ་ལྡན་དགོན་པའི་སྐུ་ཞབས་ཆགས་འདུག་ན་དགའ་ལྡན་དགོན་པའི་ཁོངས་གཏོགས་ལ་ཡོད་དུས་ཁྱི་དེ་ག་བླ་མའི་བ་སྤུའི་བུ་ག་བླ་མའི་བ་སྤུའི་བུ་ག་ཆགས་འདུག་པ་ད། བླ་མ་མཆོད་པ་ཡིན་ན་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མཆོད་པ་ལས་ཀྱང་བླ་མ་མཆོད་པ་ཕན་ཡོན་ཆེ་ཞེས་ང་ཚོ་ད་ནི་བླ་མ་མཆོད་པ་དེ་ཚོ་གང་ག་ན་ལ་གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པའི་སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་དེ་འདྲ་ཡོད་རེད་པ་ད། ད་ང་ཚོས་འདི་ཁྱོན་ནས་ཡིད་ཆེས་ཁྱོན་ནས་སླེབས་ཀྱི་ཡོད་མ་རེད། ཚིག་གི་གོ་བ་ཡོད་རེད། གོ་བ་ཆ་ཚང་རྐྱང་ཚོ་ཡོད་རེད། ཡིད་ཆེས་ཁྱོན་ནས་སླེབས་ཀྱི་ཡོད་མ་རེད། མཚམས་མཚམས་ང་རང་ཚོ་གཅིག་ཐོག་བལྟས་གཅིག་ལ་ནི་འབེལ་པོ་བྱུང་ཅིག་ཁ་མཐོ་པོ་རེ་བལྟས་ཚར་བྱུང་བས་ནི་ལས། རྒན་ལགས་ལ་ཡོད་པ་དེ་ན་བཟའ་རེ་ཅིག་རེད་ཞལ་ལག་རེ་ཅིག་འདི་ཕུལ་སོང་ཟེར་བསམ་བློ་འཁོར་ཁྱོན་ནས་ཡོད་མ་རེད། ད་ངས་ཁྱི་རྩ་བ་ཉིད་ནས་ཟེར་གྱི་མེད་ད། ད་འདིའི་ནང་དུ་དེ་ཅིག་ཁ་ལག་རེ་བཏང་ན་སྐུ་འགྱེད་རེ་ཞིག་ཕུལ་ན། ཨ་ནི་ལུང་པའི་ནང་གི་མི་ལ་ཡ་འབྲས་རེ་ཞིག་ཉོས། འོ་འབྲས་རེ་ཞིག་ཉོས་ཅིག་ཅིག་སྤྲད་ན། ཨ་འདི་སྐད་འཕྲིན་སྒང་དེ་ཅིག་བཏང་ཐུབ་ན། ད་བྱེད་སྟངས་རྦད་དེ་ལོག་སོང་། བྱེད་སྟངས་རྦད་དེ་ལོག་སོང་། ཕ་གི་ཆུ་ལ་གཡུག་པ་དང་གཅིག་པ་ཡིན་ཟེར་གྱི་འདུག་བྱས་ཙང་དངོས་གནས་བྱས་ན་བདེ་ལེགས་ཐམས་ཅད་ཀྱི་རྩ་བ་འདི་བཤེས་གཉེན་བསྟེན་ཚུལ་ལ་རག་ལས་དུས་ད་བླ་མ་འདི་གལ་ཆེན་པོ་ཞེ་པོ་ཆགས་སོང་། ཁྱེད་རང་གི་འདི་ཕྱི་ཚེ་རབས་ཐམས་ཅད་ལ་གང་གའི་དོ་བདག་འདི་མངའ་བདག་འདི་བླ་མ་དེ་ལ་གཅིག་ཕ་གི་བསྟེན་དང་མ་བསྟེན་དེ་གམ་ཐུག་ཐུག་ཐུག་ལུང་པའི་མི་བསྟེན་དང་མ་བསྟེན་གྱི་སྐད་ཆ་ཁྱོན་ནས་མི་འདུག་བླ་མ་བསྟེན་དང་མ་བསྟེན་ཐུག་ད་ག་འདྲ་ཅིག་ག་འདྲ་མོ་ཙི་གཅིག་ལ་མི་འདི་ལ་བླ་མ་ཕུལ། སྒོར་མོ་100་ལ་ནི་བླ་མ་ཕུལ། ཁྲི་བརྒྱ་ཐམ་པ་ལ་ནི་བླ་མ་ཕུལ་ཡ་ད་དེ་ག་འདྲ་སླེབས་འདུག་དེ་གསུང་གི་ཡོད་རེད་པ་ད། ད་འདི་རྗེ་རིན་པོ་ཆེ་ངས་ད་ལྟ་ཤོག་གྲངས་ཞུ་ཡ་རག་མ་སོང་མི་འདུག་ལམ་རིམ་ཆེན་པོ་ནས་དྲངས་ཞུས་པ། འདི་སྐུར་འདེབས་ཀྱི་ཚིག་གསུངས་ནས་ནི་རྗེ་རིན་པོ་ཆེ་གིས་དྲན་གྱི་མ་རེད་ད། རྗེ་རིན་པོ་ཆེ་ད་ག་པ་ག་དྲངས་ཀྱི་དེ་མ་སྤྱི་བཏང་ནས་བྱས་ན་སྐྱེ་སྲིད་རུ་ངུ་དེ་གི་ཨ་མདོ་རེད། མགོ་དྲག་པོ་ཡོད་རེད། ད་རྗེ་རིན་པོ་ཆེ་གིས་འདི་བཀའ་མོལ་འདི་ཞིབ་ཆ་རེད་གསུངས་པ་ད་ང་ཚོ་འདི་དགོངས་པ་གཅིག་བཞེས་ཨ། དངོས་གནས་བྱས་ན་ག་རེ་བྱས་ཡོད་རེད་ཟེར་ན་ལས་ད་ཆ་ཚང་བླ་མ་ལ་ཅིག་ཕུལ་ཐུབ་རེད་ཟེར་ན། ཁྱེད་རང་ཅིག་ད་ཁ་མཐོ་བ་ཅིག་ཅིག་རྒྱས་སུ་ཡོད་པ་རེད། དཔེར་ན་བསྟོད་བསྔགས་ཅིག་བཏང་ཡོད་ན་ཟེར་ན་བླ་མ་དངོས་དེ་བསྟོད་བསྔགས་གཏོང་ད་ངས་དེ་རིང་ཁ་སང་ནས་ཟེར། འགྲོས་ཆེན་སེང་གེ་ལྟ་བུ། བླ་མའི་ཕྱོགས་སུ་ཤོར་སོང་། ཁ་དང་ལག་པ་ཁྱོད་གཉིས་བླ་མའི་ཕྱོགས་སུ་དཀྲུགས་ཤིག་ད་ཡིན་ད་སེམས་འདི་བླ་མ་འདི་ཡག་པོ་ཞེ་པོ་ཅིག་རེད་བསམ། བླ་མ་ལ་དཔེ་ཡིད་དབང་འཕྲོག་བྱས་བསྡད་ཤག་ད་ཁ་དང་ལག་པ་ཁྱེད་རང་གཉིས་ཁྱེད་རང་གཉིས་ཡིན་ད། ཕ་གི་མཉམ་དུ་ཁ་ཤོག་ཨ། ཡང་སེམས་འདི་ཚུར་བྱས་ཁ་དང་ལག་པ་གཉིས་ཞོག་ཅིག་གཞན་དག་ཅིག་དཀྲུགས་ཏེ་ཨོ་དེ་མ་སྐྱིད་པ་དྲན་གྱི་ཡོད་ད། ད་ང་ཚོ་ད་ལྟ་འོ་དེ་རེད་ད། ད་དེ་ཡིན་གཅིག་མིན་གཅིག་བསམ་བློ་ཅིག་ཞོག་ཨ། ཡིན་གཅིག་མིན་གཅིག་བསམ་བློ་ཅིག་བཞག་རོགས་བྱེད། འདི་གལ་ཆེན་པོ་ཞེ་པོ་ཅིག་ད། ད་ང་ཚོ་ད་ལྟ་གོ་བ་ཁོ་ཁྱོན་ནས་རག་བསྡད་ཡོད་མ་རེད། ག་འདྲ་ག་འདྲ་ཅིག་ལ་ཐུག་ཚུལ། ད་ཧོབ་སྐོར་ལ་བལྟས་དུས་དུས་དུ། བཀའ་མོལ་ཡག་པོ་ཞེ་པོ་ཅིག་གསུང་རྒྱུ་ཕར་བཞག་ནས་དེ་དགེ་འདུན་པ་ལ་སྐུར་པ་བཏབ་སྟེ་རྒྱུ་གི་དེ་འདྲས་ཀྱི་མཚན་སྨད་ཞུ་ཡག་གི་དེ་འདྲས་ཀྱི་ཚིག་སུ་རེ་ཅིག་ཆ་གྲོགས་ཆ་གྲོགས་བྱེད་མཁན་གྱི་བཟོ་འདྲ། འཕན་པོ་ལོ་དགོན་པའི་ཁྱི་དང་སྟོད་ལུང་དགེ་འདུན་ཆོས་འཕེལ་དུ་ཁྱི་རྩ་ཆགས་ཡོད་པའི་བཟོ་ཞིག་བཤད་རེད་པ་ད། དེ་འདྲ་མིན་པ་ཁྱི་འདི་བླ་མའི་སེམས་ཀྱི་ཆགས་བསྡད་ཀྱི་རེད། བླ་མའི་བ་སྤུའི་བུ་ག་ཆགས་བསྡད་ཀྱི་རེད། སྟོད་ལུང་དགེ་འདུན་དེ་གས་དེ་འབྲེལ་བ་ཟེར་མཁན་ཡོད་མ་རེད། ཁོ་རང་འཁྲུངས་ས་དགེ་བཤེས་སྟོད་ལུང་པ་ཟེར་དུས་སྟོད་ལུང་ནས་འདྲ་རེད། སྟོད་ལུང་པ་རིན་ཆེན་སྙིང་པོ། ད་དཔེ་ཆ་ལྟ་ས་དང་བླ་མ་དེ་གས་གང་ཕར་རྭ་སྒྲེང་དང་ད་ལྟ་འཕན་པོའི་ནང་དང་འཕན་པོ་ལོ་དང་མལ་གྲོ་ནང་དུ་བ་དང་དུ་བ་བསྟེན་བཞག་རེད་པ། བླ་མ་བསྟེན་ས་གང་དེ་ཡག་ཆགས་བསྡད་ཀྱི་རེད་པ། དེ་སོང་དེ་ཚོ་གང་བླ་མའི་བ་སྤུའི་བུ་ག་སྔ་མོ་འདི་སྤྲེའུ་སྐྱབས་རིན་པོ་ཆེ་ཁོ་རང་ཚོ་དུ་བ་ཕེབས་ཡོང་དུས་དུ་བ་ནོར་བུ་གླིང་གི་དུ་བ་དང་སེ་ར་རེད། དུ་བ་ཅིག་གསུང་ཆོས་ནང་དུ་བ་ཕེབས་ཡོང་པའི་སྐབས་དུ་ལ། རྒན་སྡོམ་རིན་པོ་ཆེ་ཁོ་རང་ཚོ་ཆིབས་རྟ་དུ་བ་བཞག་ཞུས་ནས་དུ་ཆིབས་རྟ་ལ་དཔེ་ཟིང་ཆུ་ཕུལ་གྱི་ཡོད་རེད་པ། དཔེ་ཐལ་མོ་སྦྱར། བླ་མའི་བ་སྤུའི་བུ་ག་ས་དུ་བ་དེ་རེད་པ། ད་དེ་གའི་རྩིས་ཀྱི་ཡོད་རེད་པ། བླ་མ་སྐུ་ངོ་ལ་ད་ག་ཚད་ད་ག་ཚད་ཟེར་གི་མ་རེད། ད་ང་ཚོ་ཏག་ཏག་ཁོ་ད་དུད་འགྲོ་རེད་བསམ་བསམ་དྲན་གི་རེད་བ་བ་ཕྱུགས། འོ་ད་ག་གེ་ཡོད་མ་རེད་བསམ་བསམ་ཞིག་དངོས་གནས་བྱས་ན་འཆད་པ་པོ་ང་ཆོས་ཀྱང་ང་རང་གི་ཚོགས་ཐུན་ཉན་པོ་ང་ཟེར་ལབ་ཡོང་དུས་ད་དེ་བླ་མ་ཁོ་རང་གི་སྤྲུལ་པ་ཡིན་གྱི་རེད་པ། དངོས་གནས་བྱས་ན་དཔེ་ཆ་ནང་ནས་ཚུར་ཕྱོགས་དེ་ནས་བསམ་བློ་བཏང་ན་ཡང་གཅིག་འདུག་བ་དེ་གཏོང་ས་འདུག་གྲུབ་ཀྱང་རུང་དེ་རིང་ནངས་པར་གསུང་གི་འདུག་བ། དཔེ་ཕ་ཚད་ཅི་ནས་དཔེ་ཟིན་བྲིས་པ་ནས་ཆིབས་རྟ་དུ་བ་བཏགས་ཤིག་དེ་རིང་ནངས་པར་གསུང་གི་འདུག་བ། སྔོན་མ་བློ་གསལ་གླིང་ནས་ཆིབས་རྟ་མང་པོ་འདུག་བ། དང་བློ་གསལ་གླིང་དེ་འོག་དེ་གྲྭ་པ་ཁམས་ཚན་དེའི་འོག་དེ་ལྟར་ཡོད་ས་རེད། དུ་བ་བཏགས་ཤིག་དུ་བ་ཟིན་བྲིས་པ་ནས། ད་འདི་རྒན་རིན་པོ་ཆེ་ཆིབས་རྟ་རེད་ཟེར་བྱས་ཞེ་པོ་དེ་ཆིབས་རེད་ཟེར་བ། ད་དེ་འདྲའི་གི་ཕ་གི་ཅིག་ད་རྩ་བ་བརྩི་གི་ཡོད་རེད་བླ་མ་བསྟེན་ཚུལ་ཟེར་དེ་ལ། ད་དེའི་རྐྱེན་བྱས་ནས་ཨེ་ན་དེ་གྲུབ་ཀྱང་རིན་པོ་ཆེ་ཚུལ་དུ་རྗེ་བཙུན་མི་ལ་གཉིས་པ་ལྟ་བུ་ཅིག་ད་བྱུང་བ་རེད་པ། བསམ་གྱིས་མི་ཁྱབ་པ་ཅིག་ད་ང་ཚོ་ཡ་མཚན་ཞིག་སླེབས་དུས་དུ་ཨ་ནི་བླ་མ་དེ་ལ་མཐོང་ལ་འགྲོ་ཡ་དེ། ཉི་མ་ང་ཚོ་འདིའི་འཛིན་གྲྭ་འདི་ནང་ལ་དེ་འདྲ་བྱུང་སོང་། སྐར་མ་5་དེ་གི་གང་ག་མཐོང་ཨ་ནི་དཔེ་ཆ་ཞིག་ཨོ་ཤེས་འདི་བ་གི་ཐོག་ནས་ཨ་ནི་འདི་ནང་ནས་ཅིག་ཆུང་དྲགས་ཤིག་མཐོང་ཐོར་ཞིག་ད་ནང་ཁོ་ཆུ་མི་ཐུབ་མཐོང་ཐོར་ཞིག་ད་ཕར་རྒྱ་ཆེ་སར་ཕྱིན་ལ། གྲྭ་ཚང་ཕར་གྲྭ་པ་5000་4000་དེ་འདྲ་ཡོད་ས་ལ་ཕར་འགྲོ་གི་ཡིན། ད་དེ་ནང་ནས་ཕལ་ཆེར་ང་ཧ་ལམ་ཤོམ་ས་མ་རེད། དེ་འདྲ་གི་དོན་དག་ཨ་ཞུ་གུ་དེ་ཕར་ཕྱིན་ཕི་ནས་གྲྭ་པ་ལོ་གང་ག་ཆགས་སོང་ང་། ད་དེ་སྡུག་ད་ཡིན་ས་རེད། ད་བར་ཆད་ཡིན་ས་རེད། དེ་འདྲ་ཁྱོན་ནས་བྱེད་རྒྱུ་ཡོད་ས་མ་རེད། ད་ཚིག་སྐམ་པོ་ཅིག་བར་བུར་ལབ་ཡར་བྱེད་ཅིག་ཨོ་ཟེར་ཅིག་ད་མི་ཤི་ན་ལ་ཁ་བདེ་ཡར་ཆགས་དུས་དེ་དོན་དག་དེ་གའི་རྒྱུད་ལ་ཁྱོན་ནས་སྐྱེས་མ་སོང་། དོན་དག་གི་ཆ་ནས་བསམ་བློ་བཏང་སོང་ན་རྒན་རང་ལས་ཕ་གི་དོན་དག་ཡག་པོ་དེ་འདྲ་འདུག་ག་རྒན་རང་དགོངས་བཞེས་བྱེད་ཐུབ་ཀྱི་མི་འདུག་ག་ཕ་གི་དགོངས་བཞེས་བྱེད་ཀྱི་འདུག་ག་རྟགས་གསལ་དེ་རྒན་རང་དྲག་ག་ད་དོ་བསམ་བློ་ཁྱོན་ནས་མ་བཏང་པ་བྱས་སོ་སོ་དཔེ་གང་ཅི་ཅིར་དཔེ་ཡག་ག་ད་དགོན་པ་དེ་ནང་དེ་ཕལ་ཆེར་ང་འཁྱོངས་མ་སོང་། ང་བྱོལ་ཐུབ་མ་སོང་། དགོན་པ་དེའི་སོ་དེ་ང་འཇུ་མ་སོང་། ཨ་ནི་ཅིག་དེ་ལས་ཞེ་ཟེར་ཅིག་ཅིག་འགྲོ་གི་ཡིན་དོན་དོར་ཟེར། ད་དོན་ཚོ་ཁྱོན་ནས་བསམ་བློ་ཁྱོན་ནས་མ་གཏོང་མ་གཏོང་ཅིག་གི་དོན་ཚོ་ནོར་འཁྲུལ་རེད། དུང་ཉེ་ནས་ནི་ཕལ་ཆེར་སྡིག་པ་ཞེ་པོ་ཡོད་ད། དེ་ན་ལས་ན་གྲྭ་པ་500་6000་ལྟོ་ཟེར་གཏོང་གི་ཡོད་རེད་པ། ད་དེ་འདྲ་ཁྱོན་ནས་མ་བྱེད་མ་གཏོགས་ཅིག་གི་དཔེ་སོ་སོ་དཔེ་སྐོར་རྫོགས་ཡག་གི་དཔེ་རྒྱུ་ཨང་གི་དང་པོ་ད་རང་མེད་པ་སོ་ཨང་གི་དང་པོ་ཐོབ་པ་དེ་དེ་རེད་ད། ད་མ་སྒོམ་ཡག་རྩིས་རྒྱག་དགོས་རེད་པ། འོ་དེ་རེད། སྒོམ་ཡག་རྩིས་རྒྱག་དགོས་རེད་པ། ད་འདི་ཚོ་བསམ་བློ་ཅིག་ཡིན་ཞོག་ཨ། ད་ང་ཚོ་ནམ་རྒྱུན་བལྟས་བལྟས་བྱེད་ཡ་ཡིན་ན་དེ་འདྲའི་ཅིག་ད་ཡག་པོ་ཤོད་རེད་པ། དཔེ་བླ་མ་རང་ལ་ཅིག་ད་ག་རེ་བྱེད་དགོས་ན་བསམ་སར་ཅིག་ཕུལ་ཡ་རེ་ཅིག་བྱུང་གི་ཡོད་ན་ག་རེ་བྱེད་དགོས་ན་བསམ་ཅིག་དཔེར་ན་རྗེ་བཙུན་མི་ལ་ལྟ་བུ་ཅིག་ལ་ཆ་མཚོན་མེད་ན་ལས། མཚམས་མཚམས་རྒྱ་གར་ལམ་ཆས་ཆས་དུས་ཨ་ནི་ཨ་མས་ཕི་ནས་ཚུར་གསེར་དེ་འདྲ་བསྐུར་བྱས་དེ་བྱེད་དུས་ད་ག་གེ་ཡོད་མ་རེད། དཔེ་ཨ་ཅོ་རམ་སྤང་ངོ་སྤང་རྐྱང་དེ་ཡང་ལ་བ་རག་ད་ལམ་སང་བླ་མ་ཕུལ་གི་འདུག་མར་པ། ད་མར་པ་ནི་རྒྱག་ཟས་ཡོད་རེད། ང་ནི་ད་ནི་སྤང་ཁུ་ཡིན་སོང་ས་དེ་འདྲའི་བསམ་བློ་ཁྱོན་གཏོང་གི་མི་འདུག་མ་ར་བླ་མ་སྐུ་ཅོ་ལ་མི་འདུག་རང་ན་ད་ཕི་གེ་ད་ཕུལ་རྐྱང་། བླ་མ་མར་པ་ལ་ཕུལ་རྐྱང་། ད་ང་ཨ་མས་དེ་འདྲའི་བསྐུར་ཤག་ཕ་ཡུལ་འདི་འདྲའི་འབྱོར་སོང་། དེ་རེད་པ། ད་དོ་བ་བསམ་བློ་ཞིག་བཏང་དགོས་ད། བསམ། ཨེ་ནི་གཞུག་གུ་དེ་བླ་མའི་དགོངས་པ་རྫོགས། གང་ག་བྱས་དེ་འདྲ་བྱས་དུས་ད་སོ་སོའི་སྐད་གྲགས་ཆེན་པོར་ཆགས། ཟ་རྒྱུ་འཐུང་རྒྱུ་འབེལ་པོར་ཆགས། ཨ་ནི་གཡས་གཡོན་ག་ས་ག་ནས་ཅིག་ཕི་གེ་ཕུལ་ཉེར་ཅིག་ལས་ཅིག་དེ་བྱས་དེ་བ་ག་དུ་ལས་དུས་ད་ཨ་ནི་ཕུལ་ག་འགྲོ་སའི་བསོད་ནམས་བསགས་སའི་བླ་མ་བསམ་གྲངས་ཚོ་དེ་དགོངས་པ་རྫོགས་སར་བྱས། ད་ཕ་ཡོད་དུས་བུ་མེད། བུ་ཡོད་དུས་ཕ་མེད་ཟེར་བཞག་པ་རེད། ད་ད་ལྟ་ཡོད་དུས་ད་ལྟ་འདིའི་ཞིང་ས་ཅིག་ད་བསྡད་ཤོར་བས། ཁྱེད་རང་ངོས་ནས་བྱས་ན་བླ་མ་རྡོ་རྗེ་འཆང་སངས་རྒྱས་རེད་པ་ད། ད་དེ་བསྡད་ཤོར་དུས་དུ་ཅིག་ག་རེ་ཁ་ཐག་བྱུང་ན་ལ་ཅིག་བྱུང་ན་དགོངས་པ་དཀྲུག་ཅེས་ཅོག་ཉོ་དགོས་ས་དེ་ད་ཕར་ཞོག་ཞོག་ད་འདི་ཅིག་པོ་ཅིག་པོ་ཤོག་རེད་འདི། ད་དོ་བྱེད་ཡ་ནི་ང་ཚོ་དེ་ད་བྱེད་སྟངས་སང་སང་ལོག་ཅེས་ཅིག་ཅིག་འདིའི་རྐྱེན་བྱས་བྱས་ད་ལྟ་ང་ཚོ་བློ་སྦྱོང་ནང་ལ་ཡོད་དུས་ཀྱི་ལྟོ་ལོག་མི་བྱེད་ས་དེ་ཕལ་ཆེར་ང་ཚོ་ཆགས་འགྲོ་ཅིག་འདུག་ཨ་ནི་ཅིག་ནང་ཚང་སུ་དང་དཀའ་ངལ་སུ་དང་འདྲ་ཅིག་བྱུང་བསྡད་པའི་ཁ་ཐུག་ལ་ཡ་ཅིག་དོ་དེ་ཅིག་རྐྱེན་ཆག་འདྲ་འཕྲད་ཡོང་དུས་རྐྱེན་ངན་འདྲ་འཕྲད་ཡོང་པའི་ཁ་ཐུག་ལ་ཡ་བླ་མ་སྒོམ་བྱས་བཤེས་གཉེན་བསྟེན་ཚུལ་བྱས་དེའི་བར་ཁ་གཏད་བྱས་བྱས་མ་བྱས་ཧ་ག་བསམ་བློ་ཁྱོན་གཏང་གི་མི་འདུག་ད་མོ་རྒྱབ་བྱས་དོ་དེ་ཅིག་རྒྱབ་ཤུགས་རྒྱབ་པ་དགའ་ཐུག་གི་གྲོས་ཆོད་དམ་པ་དགའ་ཐུག་གི་ནམ་རྒྱུན་བླ་མ་སྒོམ་བྱས་ཅིག་བྱས་མ་བྱས་ས་དེ་ཁོ་བཤད་བཅུག་སོ་ཅིག་ལ་ཅིག་མི་གི་ལ་དགྲ་ཆག་པ་ཤུ་ཡག་སོ་ཅིག་ལན་པ་སོ་ཅིག་ད་ང་ཚོ་དེ་རིང་གི་ཕྱིན་ནས་བལ་ཟི་ཟེར་གི་རེད་ག་ཟེར་གི་རེད། ལན་པ་སོ་ཅིག་ག་ལ་ཅིག་དངོས་སུ་འདུག་དཀའ་ངལ་འཕྲད་བསྡད་པ་ཁ་ཐུག་ལ་ཡ་ཡང་བླ་མ་སྒོམ་ཡག་དང་ལམ་རིམ་སྒོམ་ཡག་དེ་མེད་པ་བྱས་ཕར་ཕྱོགས་དེ་ནས་ཕྱིན་ཨ་ནི་ཆོས་དེ་ལྟོ་ཆོས་བཞག་ཚེ་འདི་ནང་གི་དོན་དག་ལ། ཟ་རྒྱུ་འཐུང་རྒྱུ་དང་ན་ཚ་དེ་འདྲ་དཀའ་ངལ་བྱུང་ན་ཆོས་བྱ་མ་གཏོགས་གཞན་དག་གི་མེད། འོ་དེ་མི་ལོ་ལྟོ་ལོག་བྱས་པ་ཟེར་དོ་དེ་རེད། ད་ལྟོ་ལོག་མི་བྱེད་གསུངས་པ་རེད། བློ་སྦྱོང་གི་དམ་ཚིག་དེ་འགལ་འགྲོ་གི་ད་དེ་ང་ཚོ་བེད་ཆགས་འདུག་ད་ལྟ་བར་དུ། ད་གང་ག་ལམ་རིམ་ག་ནས་མར་འགྲོ་ཐུབ་པ་ཞིག་དགོས་རེད་པ་ད། ན་ནའི་ལམ་རིམ་ཡིན། གསོན་ནའི་ལམ་རིམ་ཡིན། ཤི་ནའི་ལམ་རིམ་ཡིན། ཤི་ནས་ངན་འགྲོ་ལ་སྐྱེ་ཐུབ་ནའི་ལམ་རིམ་ཡིན། ལྷ་འདྲ་པོ་ཆགས་འགྲོ་ནའི་ལམ་རིམ་ཡིན། འདྲེ་འདྲ་པོ་ཆགས་འགྲོ་ནའི་ལམ་རིམ་ཡིན། ང་ད་ཨ་བོ་ཁམས་པའི་གཏམ་པ་ནས་ཤི་ནས་ཟས་ཕོ་ལོག་གི་རྒྱག་ན་སྐྲག་དེ་ཡིན་ཟེར། ད་ལམ་རིམ་གྱི་ཕན་ནི་ཕན་པ་དེ་མ་ཕན་ན་ང་ཆ་མེད། མ་ཕན་ནས་ང་གྱོད་པ་ཁྱོན་ནས་མེད། ང་གང་ལྟར་ཡིད་ཆེས་ད་ག་ན་ཡོད་ས་གཅིག་ལ་འཇུས་བྱས་འགྲོ་ཐུབ་པ་ཞིག་དགོས་ཀྱི་ཡོད་རེད་པ། ད་དེར་ལྟ་ད་འདི་ཚིག་འདི་ལྗིད་ཁོག་ལྗིད་པོ་ཞེ་པོ་ཅིག་རེད། ཧ་ལས་པའི་ལྗིད་ཁོག་ལྗིད་པོ་ཅིག་རེད་ད། འདི་ཞེ་པོ་ཅིག་དཔེ་ཧང་སང་ཞིག་གསུང་གི་ཡོད་ད། དེ་ཅིག་བྱས་ད་འདི་ཅིག་བྱས་ཨ། ད་འདི་ཅིག་བྱས་ཨ། དེ་ཤེས་རབ་ཆེན་མོའི་རྣམ་ཐར་འདི་བྱས། འདི་གསུངས་བཞག་དུས་ཨ། རྣམ་ཐར་ནང་ལ་ད། དགེ་བཤེས་པོ་ཏོ་བ་དང་ཤ་ར་བ་གཉིས། ཐབས་ལྟོ་ཆོས་གང་ཡང་མ་མཛད་པར་ལམ་རིམ་ཁོ་ན་སྒོམ་པར་མཛད་པས། རང་དང་སློབ་མ་རྣམས་ལ་ནད་གདོན་གྱི་འཚེ་བ་ཉུང་། ལྷ་འདྲེ་མི་གསུམ་གྱི་བྱམས། ཚེ་རིང་བར་འབྱུང་ས། ད་དགེ་བཤེས་པོ་ཏོ་བ་བྱས། དགེ་བཤེས་ཤ་ར་བ་བྱས། གླང་དར་མ་བྱས། རྡོ་རྗེ་སེང་གེ་ཁོ་རང་ཚོའི་གྲས་ཀྱི་དེ་གང་ག་ལམ་རིམ་རྐྱང་རྐྱང་བསྒོམས་ནས། སྐྱིད་ཞིང་རྒྱགས་པ་དར་ཞིང་རྒྱས་པ་བཀྲ་ཤིས་ལོ་ལེགས་ཕུན་སུམ་ཚོགས་པ་ཞེ་པོ་བྱུང་ནས་ལམ་རིམ་ཁོ་རང་སྒང་ལ་ཕྱིན། ཡང་ཅིག་སྡུག་དཀའ་ངལ་སོགས་ནས་ཕྱིན་ནད་ན་ཚ་སོགས་འདྲ་བྱུང་བ་ནི་ལམ་རིམ་ཁོ་རང་སྒང་ལ་ཕྱིན་བྱས། ལམ་རིམ་ཁོ་རང་གཙོ་དོན་ཕྱིན་འདུག་འགྲིམ་བསྡད་པའི་ཁ་ཐུག་ལ་དེ་འདུག་ད་ལམ་རིམ་གྱི་ནང་ལ་ཡང་ཉམ་ཆུང་བྱེད་དགོས་རེད། ཞྭ་མོ་ཕ་གིར་གཡོག་རྒྱུ་ཡོད་མ་རེད། སོ་སོས་དེ་བྱེད་དགོས་ཟེར་ལབ་ཡོང་དུས་འདུག་ད་ལེ་ལན་ཡོངས་རྫོགས་ལ་གང་གའི་ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་ནས་སོ་སོ་ལ་སོ་སོས་ཁུ་ཚུར་ཡར་ཆགས་བསྡད་ཀྱི་རེད་པ། དེ་སོང་ད་དགེ་བཤེས་པོ་ཏོ་བ་དང་ཤ་ར་བ་དང་། ཅིག་གླང་དར་མ་རྡོ་རྗེ་སེང་གེ་ལ་སོགས་པ་ཁོ་རང་ཚོ་ཞལ་བཞུགས་པའི་ཁ་ཐུག་ལ་ཁོ་རང་ཚོ་རེད། དེ་ག་ནང་བཞིན་གྱི་དགེ་ཕྲུག་ཚོ་དེ་ཚོ་གང་ག་ལ་ཡ་ནད་གདོན་གྱི་འཚེ་བ། དགེ་ཕྲུག་གི་དཀྱིལ་ལ་ཡ་གཅིག་གཅིག་ལ་གཅིག་གིས་གནོད་བཞག་གཉིས་གཉིས་ལ་གཉིས་ཀྱིས་གནོད་བཞག་གཅིག་གཅིག་ལ་གཅིག་ཞུགས་བཞག་གཅིག་གཅིག་སྨྱོ་ལོང་གོ་ལོང་བྱེད་ཀྱི་སེམས་སུ་དེ་འདྲའི་ཧ་ལམ་གོ་ཡ་མི་འདུག་ནད་གདོན་གྱི་འཚེ་བ་ཉུང་། ལྷ་འདྲེ་མི་གསུམ་བྱམས། ད་ལྷའི་བྱམས་པོ་མིའི་བྱམས་པོ་འདྲེའི་བྱམས་པོ་གང་ག་དགའ་པོ་ཆགས། ཨ་ནི་ཚེ་རིང་བར་འཚོ། ཨ་ནི་ལོངས་སྤྱོད་ཕུན་སུམ་ཚོགས་པ་གྲགས་པ་ནི་ཆེ། འཁོར་འདུས་པ་ནི་མང་། ད་སྐད་གྲགས་ཆེན་པོ་ཆགས། ཨ་ནི་དགེ་ཕྲུག་བ་མང་པོ་ཞེ་པོ་ཆགས། འདུ་ཚོགས་ཆེན་པོ། དགེ་བཤེས་སྤྱན་སྔ་བ་དང་བྱ་ཡུལ་བ་དཔོན་སློབ་རྣམས་བཤད། དགེ་བཤེས་སྤྱན་སྔ་བ་ཆེན་པོ་དང་བྱ་ཡུལ་བ། བྱ་ཡུལ་བ་དེ་འཁྲུངས་ས་སྟོད་ལུང་རེད། ད་ཞེ་པོ་ཡི་གེ་མ་རེད་ན་ལ་ཞུགས་བྱས་ནི་མ་རེད་མིང་ལ་དུས་དུས་དུ་བྱ་ཡུལ་ཞེས་འདི་ཟེར་དེ་ཡོད་རེད་པ། བྱ་ཡུལ་ལྷོ་ཁ་ལ་ཡོད་དུས་བྱ་ཡུལ་ཟེར་གཅིག་དང་། མལ་གྲོ་མང་ར་བྱ་ཡུལ་ཟེར་གཅིག་ད་རེས་དེ་མང་ར་བྱ་ཡུལ་དེ་ད། ཉི་མ་བྱས་ན་སྤྱི་ཚོགས་ཉི་མ་གང་ལ་བྱས་ན་སྐྱབས་རྗེ་གླིང་རིན་པོ་ཆེ་གི་གཞིས་ཁོངས་རེད། སྐྱབས་རྗེ་གླིང་རིན་པོ་ཆེ་ལ་གཞིས་ཁོངས་གཉིས་ཡོད་རེད། བོད་ལྷོ་ཁའི་ཐུབ་བསྟན་དར་རྒྱས་གླིང་དང་། མང་ར་ད་ལྟ་ང་ཚོ་ཡི་གེ་བྱ་ཡུལ་དགོན་པ། སྔ་མོ་བྱས་ན་གྲྭ་པ་500་600་ཡོད་ས་རེད། སྤྱི་ཚོགས་ཉི་མའི་སྒང་ལ། ད་དེ་རིང་ཁ་སང་ང་ཚོ་20་30་ཞིག་མ་གཏོགས་ཡོད་མ་རེད་པ། འོ་འདི་མལ་གྲོ་བྱ་ཡུལ། དགེ་བཤེས་བྱ་ཡུལ་བ། དགེ་བཤེས་བྱ་ཡུལ་བ་ཆེན་པོ་དང་དགེ་བཤེས་སྤྱན་སྔ་བ་ཆེན་པོ། གཏོ་བཅོས་བྱ་དུ་མང་པོ་ཞེ་པོ་བཅོས་ས་རེད། ཅེས་དང་དགེ་བཤེས་རྒྱག་སོ་དང་གཏོ་རྒྱག་རྒྱག་སོ་དེ་འདྲ་མང་པོ་ཞེ་པོ་གནང་གི་ཡོད་ས། མ་གཞི་དེ་དཔེ་མི་སྲིད་རྩ་ཆེན་པོ་རེད་ད། སྤྱན་སྔ་བ་དང་བྱ་ཡུལ་བ་དཔོན་སློབ་རྣམས་ཐབས་རིམ་མན་ངག་འདི་མི་མཁྱེན་བྱ་བ་མེད་པའི་ཕྱིར་ཏེ། ད་འདྲ་མ་འདྲ་ཅིག་ད་སྤུ་གུ་ལ་ཅི་ཅིག་ཞུགས་ཤག་ཟེར་དུས་བ་ཅི་ཅིག་བྱེད་དགོས་རེད། ཅི་ཅིག་སྐྱོག་དགོས་རེད། ང་ཅི་ཅིག་བྱེད་དགོས་རེད། གཏོར་མ་གཉིས་གཉིས་བཤམས་དགོས། དེ་འདྲ་དེ་འདྲ་ཞེ་པོ་ཅིག་གནང་གི་ཡོད་ས་རེད། འདི་ཞེ་པོ་ཅིག་གནང་གི་ཡོད་ས་རེད། དེ་ཅིག་བྱས་མེད་པ་བྱས། གདུལ་བྱ་རྣམས་ཀྱང་མན་ངག་སྣ་ཚོགས་མཁྱེན་བྱས། ད་དགེ་ཕྲུག་ཚོས་ད་ག་ནང་བཞིན། ད་སྐྱོར་རྒྱུ་མང་པོ་འགྲོ་རྒྱུ་མང་པོ་ཁྱོན་ནས་མ་གཞི་ལམ་རིམ་པ་དངོས་གནས་བྱས་ན་བཀའ་གདམས་པ་ཡིན་པ། ཇོ་བོ་བཀའ་གདམས་པ། རེད་དེ། མན་ངག་འདི་མི་མཁྱེན་བྱ་བ་མེད་པས། གདུལ་བྱ་རྣམས་ཀྱང་མན་ངག་སྣ་ཚོགས་ལག་ལེན་བྱེད་པ་བྱུང་ན་ཡང་ནད་གདོན་གྱི་འཚེ་བ་མང་ཞིང་ཅེས། ད་གྲྭ་པའི་དཀྱིལ་ལ་ཡང་སྨྱོ་འགྲོ་མཁན་གྱི་སོ་རེ་ད་ཅིག་བྱེད་པ་བྱེད་པ་བཤད་དེ་སྨྱོ་སོ་རེ་ད། ཨ་ནི་ལྷས་གནོད་ཤག་ཀླུས་གནོད་ཤག་ཟེར་དེ་འདྲ་མང་པོ་ཆགས། ཕར་གཏོ་བཅོས་དེ་ག་ས་ག་ལ་གཏོ་རྒྱག་རྒྱག་ག་ས་ག་ལ་གཏོར་མ་གཡུག་གི་བསྡད་ཙང་ཕར་བརྙས་དེ་མང་པོ་བཀུག་གི་བསྡད་ཙང་། ཚུར་མང་པོ་ཆགས། ཨ་ནི་འཁོར་འདུས་པ་ཡི་ཉུང་ཉུང་། ཚེ་འདིའི་སྐུ་ཚེ་དེའི་འཕེན་པ་དེ་དུས་འདུས་ཆགས་འགྲོ། ད་བྱས་ཙང་ང་ཚོ་བསམ་བློ་ཡག་པོ་ཐོངས། ད་ལམ་རིམ་དེ་འདྲའི་ཁྱད་ཆོས་ཡོད་ད། འོ་དེ་རེད། མན་ངག་སྣ་ཚོགས་མཁྱེན་ཡང་ཞེས་ནད་གདོན་གྱི་འཚེ་བ་མང་ཞིང་བཀའ་གདམས་གོང་མའི་གསུང་སྒྲོས་ལས་འབྱུང་ཞེས། འོ་ད་དེ་རེད། ད་དགེ་བཤེས་ཤ་ར་བ་ཁོ་རང་གི་གསུང་རེད། ད་ཤ་ར་བ་ཉིད་ཀྱི་ཞལ་ནས་སྤྱིར་ལེགས་ཉེས་ཅི་བྱུང་ཡང་ཞེས། ཅི་བྱུང་ཡང་ལམ་རིམ་བསྟེན་ཞེས་འདི། ད་ལེགས་པ་ཉེས་པ་ག་འདྲ་ཅིག་བྱུང་བ་ཡིན་ནའི་ད་ལམ་རིམ་ཁོ་ན་སྒོམ་བྱ་འགྲོ་ཐུབ་པ་ཞིག་ད་ལམ་རིམ་ཁོ་རང་ག་ནས་ད་རྒྱུད་དུལ་ཐུབ་པ་ཞིག་འོ་ད་འདི་ཡིན་ཞེས། ད་སེམས་སྐྱིད་པོ་ལྷོད་ལྷོད། ལྷ་འདྲེ་མི་གསུམ་ག་ལོ་གང་གི་ད་དགའ་པོ་བྱེད་ཡ་ཅིག་ཨ་ནི་བཟོ་རྒྱུ་དུང་བུ་རྒྱུ་བལ་པོ། ཁྲག་མཚོ་མཐུག་པོ་ཚེ་རིང་པོ། ལྷ་འདྲེ་མི་གསུམ་ག་ལོ་གི་གྲོགས་བྱེད་ཉེ། དེ་རེད་བ་ད། ད་གཅིག་གཅིག་བྱེད་པ་དང་ལམ་སང་ང་འདི་སྐྱོ་གི་མ་སྐྱོ་གི་དེ་འདྲའི་ཁྱེད་གསུང་གསུང་ཡ་སྐད་ཡོང་བ་རེད། སྤྱིར་བཏང་ནས་བྱས་ན་ང་ཚོ་ཇོ་བོ་བཀའ་གདམས་པ་རེད། རི་བོ་དགེ་ལུགས་པ་ལ་བཀའ་གདམས་གསར་མ་ཡིན་ན་བཞུགས་ཡོད་རེད། འདི་འདྲའི་ཞེ་དྲག་ཅིག་མ་ཆོག་པ་རེད། མ་མཁྱེན་པ་དེ་འདྲ་ཅིག་གས་མ་རེད་དེ་མ་ཆོག་པ་རེད། ད་ཚོ་སེམས་ཅིག་བཞག་ཤོག་ཨ། ད་འདི་ཅིག་ད་འདི་སོང་ཙང་ང་ཚོ་ད་ལྟ་ལམ་རིམ་ཁོ་རའི་ཀ་ནས་མ། ཨེ་འགྲོ་མི་འགྲོ་ལྟ་ཐུབ་པ་ཅིག་བྱུང་ན་ད་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་འདི་ད་ག་གཤམ་ནས་གསུངས་ཤག་བཀའ་གདམས་པའི་བཀའ་བརྒྱུད་འདི་ལ་ཞེས་ད་ལམ་རིམ་སྒོམ་བྱེད་འགྲོ་ཡ་དེ་དེ་འདྲའི་གི་བཀའ་བརྒྱུད་འདི་ལ་ཡ་སྲུང་བ་ཟད་པ་མེད་པ་ཅིག་ཡོད་དེ་ཞེས། ཚེ་ཤིན་ཏུ་རིང་། མི་དབང་འདུ་བའི་ཐབས་ཟད་པ་མེད་པ་ཡོད་ཅེས་ད་ཚེ་རིང་པོ་ཆགས་འགྲོ་ཡ། ཨ་ནི་མི་སྟོབས་དབང་སྟོབས་ཤུགས་ཆེན་པོ་དེ་འདྲ་པའི་སྤྱི་ཚོགས་ཀྱི་སྟེང་དུ་ཡོད་དེ་འདྲ་གི་མི་གནད་ཡོད་དེ་འདྲ་ཡིན་ན་ལས་ཁོ་དབང་དུ་ཐུབ་ཐུབ་ཡ། ཁོ་རང་བཞིན་གྱི་ཅིག་ཁོ་གཏོར་མ་གཡུག་སྔགས་རྒྱབ་དེ་འདྲ་མེད་པ་ཞིག་རང་བཞིན་གྱི་ཁོ་དད་པ་སྐྱེས་ཅིག་ཨ་ནི་ཚུར་རྒྱུག་ཡོང་ཡ་འདྲ། འདི་ཆགས་འགྲོ། ད་ལམ་རིམ་ལ་དེ་ག་ཚོད་ཅིག་གི་ད་ཤུགས་ཡོད་གསུངས་པ་ད། བཀའ་གདམས་གསར་མའི་ཆོས་བརྒྱུད་དེ་ལ་དེ་འདྲའི་གི་ཤུགས་ཡོད། ད་ང་ཚོ་ལམ་རིམ་ག་ན་དེ་ཁྱོན་ནས་མ་ལབ་བྱེད་དགོས་ད། ད་དེ་ག་ན་མ་ལབ་པའི་སྟེང་ནས་ཨ་ནི་དཔེ་ཆ་ཡག་པོ་ཅིག་བལྟས་བྱས། ཨ་ནི་གཞུག་གུ་དཔེ་ཆ་ཡག་པོ་ཆགས་སོང་མི་ལ་ཕར་ལས་ཁྲིད་ཅིག་བྱས་འདྲ་བྱུང་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཡོང་དེ་གི་རེད་པ། ཨ་ནི་དགེ་ཕྲུག་བའི་འཕྲོ་བརླག་གཏོང་མི་དགོས། སོ་སོའི་འཕྲོ་བརླག་གཏོང་མི་དགོས། གཞན་ད། རྒན་ཚེ་དབང་བླ་མ་རིན་པོ་ཆེ་གསུང་ཡག་དེ་རེད། ག་རེ་ག་རེ་ཆགས་འགྲོ་ཡིན་མིན་ཧ་གོ་ཁྱོན་ནས་ཡོད་མ་རེད། བླ་མ་བསྟེན་ནས་ཁེ་རག་དུས་ན་བླ་མ་བསྟེན་ནས་གྱོང་རག་དུས་ན་ ཐེ་ཚོམ་རེད། ཡིན་རྒྱུ་བྱས་ན་ཁྱིམ་ཚང་རག་ཡག་ཆེད་དུ་བླ་མ་བསྟེན་པ་རེད། ད་ག་རེ་ཆགས་ཐུབ་ན་ཧ་གོ་ཁྱོན་ནས་ཡོད་མ་རེད་ད། འོ་ད་དེ་ཚོ་བསམ་བློ་བཞག་དགོས་རེད་ད། ད་དེ་ཚོ་ཞེ་པོ་རེད་ཤག་ཧ་ལས་པ་ལྟ་བུ་ཅིག་རེད་ཤག་ད་འདི་ཅི་ཡིན་ད། ད་འདི་ང་ཚོ་ད་ནི་བཤེས་གཉེན་བསྟེན་ཚུལ་ལ་བརྡར་ཤ་གཅོད་ཡ་དེ་བྱས། ད་འདི་གའི་བཤེས་གཉེན་དེ་གའི་གང་བཤེས་གཉེན་བསྟེན་ད་འདི་དེ་གའི་སྒོམ་རྒྱག་ད་དེ་གའི་གང་བྱེད་དུས་ཚོད་བེད་སྤྱད་འདི་གའི་ཆ་ཚང་མ་ཕྱིན་ཚར་བའི་རྗེས་ལ་ད། འདི་གའི་ཆ་ཚང་མ་ཕྱིན་ཚར་བའི་རྗེས་ལ་ཡ། ད་ང་ཚོ་ཚུར་བསམ་བློ་ཅིག་བཏང་ཡོང་དུས་ད་ང་ཚོ་འདིའི་གཤམ་དེ་ད་ནི་ང་ཚོ་དལ་འབྱོར་དོན་ཆེན་རྙེད་དཀའ་བ་དེ་ཡིན་པ། དེ་ག་གཤམ་དེ་ག་འདི་རྗེ་རིན་པོ་ཆེ་གིས་ཅིག་གསུངས་སོང་སྟེ། དེ་ནས་དལ་བ་ལ་སྙིང་པོ་ལེན་འདོད་བཅོས་མ་མ་ཡིན་པ་སྐྱེས་ནའང་། དེས་རྒྱུན་དུ་སྒྲུབ་པ་ལ་ནང་ནས་བསྐུལ་བས་དེ་སྐྱེད་པའི་ཕྱིར་དལ་འབྱོར་གྱི་སྐོར་རྣམས་བསྒོམ་ཞེས་ཏེ། ད་མི་གི་ཤང་གུ་མི་གི་ཅིག་གཟིགས་དང་། འདི་ལྟར། ལམ་ལ་ཁྲིད་པའི་བཤེས་གཉེན་ལ་གུས་པ་ཆུང་བར་སྣང་ནའང་། ལེགས་ཚོགས་ཐམས་ཅད་ཀྱི་རྩ་བ་བྱེད་པའི་བཤེས་གཉེན་བསྟེན་ཚུལ་ལ་འབད་ཞེས་ད་དེ་ཤུགས་རྒྱོབ་ལ། ད་དེ་ཤང་གི་དེ་རེད། དེ་བཞིན་དུ་སྒྲུབ་པ་ལ་སྤྲོ་ཤུགས་ཆུང་ན་དལ་འབྱོར་གྱི་སྐོར་དང་ཚེ་འདི་ལ་མངོན་ཞེན་ཆེ་བར་སོང་ན། མི་རྟག་པ་དང་ངན་འགྲོའི་ཉེས་དམིགས་བསྒོམ་པ་གཙོ་བོར་བྱ་དགོས་པས། འོ་ད་དེ་ག་རེད། ད་གཙོ་བོར་བྱ་དགོས། ད་ཡག་པོ་འདུག་ད་གོལ་ས་ད་དེ་སྤྱོད་སྟངས་གཉེན་པོ་དང་བཅས་པ་ཆ་ཚང་གསུང་གི་འདུག་ག་ད་དེ་གའི་གཅིག་བྱས་ན་ད་ང་ཚོ་སྒོམ་རྒྱབ་པའི་སྐུ་ཐུག་ལ་དཔེ་ཡི་གེ་རྟགས་ལ་ཡ། ཤོག་བུ་མང་པོ་ཞེ་པོ་ཅིག་དེ་གའི་བཤད་ཀྱི་བསྡད་པ་ང་ཚོ་ཡོང་གི་མ་རེད་པ། ད་ང་ཚོ་ཨེ་འདྲ་ཡིན་ད། ད་ད་ཡི་གེ་གཅིག་མདུན་གྱི་ནང་ཁ་ལ་ཡོད་དུས་འཇོག་གི། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་འདི་ཐུགས་མཉེས་པོ་ཞེ་པོ་ཅིག་ནས་དུས་ཚོད་བེད་སྤྱོད་དང་བཅས་པ་གང་ག་ཆ་ཚང་བྱས། ཨ་ནི་སོ་སོའི་སེམས་ཀྱི་ནང་ལས་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་དཔེ་རིང་པོར་མི་ཐོགས་པ་ལ་ད་དཔེ་མགྱོགས་ནས་མྱུར་དུ་གཞུང་ནས་བཤད་པ་ནང་བཞིན་གྱི་རྟོགས་པ་རྣལ་མ་ཞིག་སྐྱེ་ཐུབ་ཡ། དེ་འདྲ་གི་འགལ་རྐྱེན་བར་ཆད་ད་དཔེ་ཁྱོན་ནས་ཁ་ཙི་ཙི་བྱས་མ་ལུས་པ་བྱས་ནས་མཐུན་རྐྱེན་ལེགས་ཚོགས་སྒོ་ཀུན་ནས་ཚང་སོང་། ད་དཔེ་ཡག་པོ་བྱུང་སོང་བསམ་བསམ་གི། ད་དེ་འདྲའི་གི་ཅིག་དགའ་ཚོར་ཅིག་སྤུས་དག་པོ་ཅིག་ད་ད་ལྟ་ང་ཚོ་མ་སེམས་ལ་མ་མནན་བྱས་འདུག་བྱས་བསྡད་ཤོར་བ། ད་དེ་ཨ་ལས་མཐར་ཕྱིན་དེ་དགའ་ཚོར་དེ་ག་ནས་བསམ་བློ་ཏོག་ཙམ་བཞག་སེམས་མ་སྙོམས་པོ་བྱས་མ་ཏོག་ཙམ་བཞག་དེ་ནས་གང་ཚང་ཕྱིན་ནས་ད་ངས་ད་ལྟ་བར་དུ་བླ་མ་དེ་བསྟེན་པ་རེད། བླ་མ་བསྟེན་པ་ཡག་པོ་ཞིག་བྱུང་ཤག་ད་བླ་མས་ཅིག་ཕར་ཕྱིན་ཁྲིད་པ་རེད། དབུ་མ་ཁྲིད་པ་རེད། མཛོད་ཁྲིད་པ་རེད། འདུལ་བ་ཁྲིད་པ་རེད། ལམ་རིམ་ཁྲིད་པ་རེད། སྔགས་ཀྱི་ལྟ་བ་འདྲ་མ་འདྲ་ཁྲིད་པ་རེད། བསླབ་བྱ་དེ་འདྲ་འདྲ་མ་འདྲ་མང་པོ་ཞེ་པོ་ཁྲིད། དེ་གའི་གང་ག་སྙིང་པོ་རྡོག་རྡོག་རེ་ཚུར་རྡོག་ཧྲིལ་གྱི་རེ་ཚུར་བྲིས་སོང་ན། དལ་བ་དང་འབྱོར་བ་ཐོབ་ཏུ་འགྱུར་ཏེ་དོན་དང་ལྡན་པ་བྱེད་ཤོག་ཨ་ཟེར་ནས། ད་དལ་འབྱོར་གྱི་མི་ལུས་ཕུན་སུམ་ཚོགས་པ་དེ་འཕྲོ་བརླག་མ་གཏོང་ཨ་ཟེར། འོ་དེ་རེད་ཤག་ཟེར། ད་དེ་གོ་ཐུབ་པ་ཅིག་ཧྲིལ་ད་ག་དེ་དེ་ག་འདྲ་སྒྲུབ་ཐུབ་པ་ཅིག་ད་དལ་འབྱོར་ག་འདྲ་མ་གྲུབ་ཚུལ་ཅིག་ཡོད་ད། ད་དེ་རེད་ཤག་བླ་མའི་རྡོག་རྡོག་ད་ལྟ་རྡོག་རྡོག་ཚུལ་ཚུལ་དེ་ནི་དེ་རེད་ཤག་དཔེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་འདི་དུ་ད་རྒན་ལགས་བཀའ་ག་ཚོད་གསུང་ནས་མ་གསུང་ནས་དོན་དག་རྡོག་རྡོག་ཚུལ་དུ་ནི་གཉིས་ཤག་འོ་མའི་ནང་ལ་དཔེ་ཆ་ཡག་པོ་དེ་ཉམ་ཆུང་ཞིག་ཨ་ཟེར། འོ་ད་ཅི་ཞིག་དེ་རེད། ད་བཀའ་མོལ་དེ་རེད། རྒན་ལགས་ནམ་རྒྱུན་ནས་བཀའ་མོལ་ད་ག་རང་རེད་ད། རྒན་ལགས་ཀྱིས་རྒྱས་པོ་ཞེ་པོ་གསུངས་ས་བཀའ་མོལ་ད་ག་རང་རེད། ཡང་བི་བི་ཅིག་མ་གཏོགས་ཚིག་གཉིས་གསུམ་ཞིག་མ་གཏོགས་མ་གསུངས་པའི་ནང་ལ་བཀའ་མོལ་ད་ག་རང་རྡོག་བབས་ས་ད་ག་རང་རེད། དེ་ག་ལ་བར་ད་ཤོད་སྟངས་ཀྱི་ཆ་ནས་རྒྱས་ཙེ་བསྡུས་ཙེ། ད་ཡོད་རེད། ཟབ་ཙེ་རགས་ཙེ་ད་རྣམ་པ་སྣ་ཚོགས་ཡོང་ཤོད་དེ་བཤད་ཚུལ་གྱི་ཆ་ནས་རེད། གང་བཤད་གཞིར་ཚུར་རྡོག་རྡོག་ཚུར་ནས་ཚུར་བསྡུ་གི་དུས་དེ་གཉིས་གཉིས་མ་གཏོགས་ཁྱོན་ནས་ཡོད་མ་རེད་ད། ཉམ་ཆུང་ཞིག་དཔེ་ཆ་ཡག་པོ་ལྟོས་ཟེར། དེ་མ་གཏོགས་ཁྱོན་ནས་ཡོད་མ་རེད་ད། ད་ཉམས་ལེན་ཡག་པོ་སྐྱོན། འོ་ད་དེ་རེད། དེ་ནས་བཤད་ན་ད་རྒན་ལགས་ཀྱིས་ཅིག་ཡིན་ན་མ་གསུངས་རྒྱུ་ད་འདི་བོད་དུ་ཅིག་ད་བཀའ་གནང་ཤོད་དེ་གང་ག་དཔེར་ན་ང་ཚོ་རྒན་པ་ལྟ་བུ་ཆ་མཚོན་པ་ན་ནི་ད་92ལོ་ནས་བྱས་དཔེ་ཁྲིད་འགོ་ཚུགས་པ་རེད། ཁྱེད་རང་ཚོ་འཛིན་གྲྭ་ཁག་ཅིག་2003ལོ་ནས་བྱས་འགོ་ཚུགས་པ་རེད། ཁྱེད་རང་ཚོ་ཁག་ཅིག་ཡང་ད་ལྟ་འགོ་བཙུགས་ནས་ལོ་གསུམ་ཙམ་འགྲོ་གི་ཡོད་རེད། ཁ་ཤས་ལོ་ལྔ་ཙམ་འགྲོ་གི་ཡོད་རེད། ད་ང་ད་འདིའི་ནང་ལ་ཡང་རྒན་ལགས་ཀྱིས་འདི་ནས་མ་གསུང་ཤོད་མང་པོ་ཅིག་ཉན་པ་རེད། ང་ད་རྒན་ལགས་སྐབས་རེ་སྐབས་རེ་བསྡུས་བསྡུས་གསུང་གི་རེད། སྐབས་རེ་སྐབས་རེ་རྒྱས་པོ་གསུང་གི་རེད། སྐབས་རེ་སྐབས་རེ་ཡང་སྲབ་བུར་བྱས་གསུང་། སྐབས་རེ་སྐབས་རེ་ཡང་རགས་པ་རགས་པར་ཅིག་གསུང་བྱས། སྤྱི་ཚོགས་དཔེ་དེ་ནས་གཏམ་རྒྱུད་འདྲ་བྱ་བྱས་ཡང་། ད་ཅང་མ་སོང་སང་སང་དཔེ་ཉག་ག་ཉོག་ག་ཞེ་པོ་ཅིག་གསུང་འདུག་གི་སང་སང་དེ་འདྲའི་ཕལ་ཆེར་དྲན་སྲིད་པ་རེད། གང་ལྟར་དོན་དག་རྡོག་རྡོག་དེ་གའི་ཚུལ་མཐོང་དུས་ད་ལྟ་ཁྱེད་རང་ལ་ཡ་དལ་བརྒྱད་འབྱོར་བཅུ་ཚང་དུ་གྱུར་པའི་མི་ལུས་ཡག་པོ་ཞེ་པོ་ཅིག་ཐོབ་བསྡད་ཡོད་རེད། ད་དེ་འཕྲོ་བརླག་མ་གཏོང་ཨ། འོ་ད་སྐད་ཆ་དེ་རེད། ད་དེ་སྙིང་པོ་ལེན་ཤོག་སྐད་ཆ་དེ་རེད། ད་རྒན་ལགས་ཀྱིས་ཡིན་ནའི་མ་སྙིང་པོ་ལེན་ཤོག་ཞེས་ནས་གསུངས་པ་ཙམ་གྱིས་ལགས་ལགས་སོ་ཞེས་ལམ་སང་སྙིང་པོ་ལེན་ཐུབ་ཡག་ཅིག་ཆགས་ཀྱི་མི་འདུག་ག་ད་རྒན་ལགས་ཀྱིས་ཡིན་ནའི་མ་ཕུ་ཞིག་རྒྱག་གི་ཡོད་རེད། ཕུ་དེ་ཉི་མ་རྟག་པར་ཤེས་པས་དབྱར་དགུན་སྟོན་དཔྱིད་མེད་པར་ནམ་ཞིག་དུས་ཤིག་ཏག་ཏག་ལ་གང་ག་ལ་རྒན་ལགས་ཀྱིས་ཕུ་རྒྱབ་བསྡད་ཀྱི་ཡོད་རེད་དེ། ནང་ལོགས་ཡིན་ནའི་སོ་སོའི་ངོས་ནས་ཕྱི་ལོགས་ནས་སྐུལ་འདེད་ཁྱོན་ནས་གཏོང་མ་དགོས་པར་ཅིག་གི་སྟེང་ནས། ཕྱི་ལོགས་ནས་ཕུ་ཁྱོན་ནས་རྒྱག་མ་དགོས་པར་བྱས་ནས་སྒྲུབ་པ་ལ་ནང་ནས་སྐུལ་མཁན་ཅིག་བྱུང་ན། ཨ་ནི་ཞེ་པོ་ཅིག་སྤུས་དག་པོ་ཡོང་ས་རེད། ད་ནི་རྒན་ལགས་ལྟ་བུ་ཆ་མཚོན་པ་ན་དེ་རིང་འདི་དེ་རིང་ཆ་མཚོན་པ་ན་ལས་ཆུ་ཚོད་24ནང་ལས་ད་ནི་རྒན་ལགས་སྐུ་མདུན་ལ་ཡང་ཆུ་ཚོད་1དང་ཕྱེད་ཀ་ཙམ་ཞིག་མ་གཏོགས་སྡོད་ཡ་ཡོད་མ་རེད། ད་དཔེ་ཁྲིད་ཁ་ཐུག་དེ་རྒན་ལགས་ཀྱིས་ཞལ་བྱས་དེ་མ་གཏོགས་མང་ཆེ་ཆུ་ཚོད་24ནང་ནས་ཆུ་ཚོད་1དང་ཕྱེད་ཀ་ཙམ་ཐོན་དུས་ད་ཆུ་ཚོད་22ཙམ་ཞིག་ད་ཕར་སྡོད་རྒྱུར་སོ་སོའི་ཤག་ད་ཆོས་ར་ད་དུ་བ་དེ་ཞུ་དུས་ད་རྒན་ལགས་མཉམ་དུ་གཤིབ་བྱས་པའི་རྒན་ལགས་བཀའ་ཡེ་ཞུས་བྱས་ཉན་བྱས་མ་སྡོད་ཡ་དེ་དུས་ཚོད་བི་ཙི་ཞིག་མ་གཏོགས་མི་འདུག་ག་ད་རྒན་ལགས་ཕུ་རྒྱབ་དུས་ཡ་ཟེར་དེ་དཔེ་ཁྲིད་ཁ་ཐུག་དེ་གཟབ་གཟབ་བྱས་བྱས་ཕུ་རྒྱག་ཐུབ་ཀྱི་རེད་དེ། གཙོ་བོ་གཙོ་བོ་དེ་སོ་སོའི་ཤག་ད་དུ་བ་སྡོད་རྒྱུ་སོང་ཙང་མང་ཆེ་དེ་སྒྲུབ་པ་ལ་ནང་ནས་སྐུལ་མཁན་ཅིག་བྱུང་ན། དེ་ཡག་པོ་འདུག་ ཕྱི་ལོགས་ནས་ཁྱོན་ནས་ཕུ་རྒྱག་མ་དགོས་པ་ཅིག་དེ་ནས་སོ་སོ་ཧུར་ཐག་པ་ཐག་བྱེད་མཁན་བྱུང་ན། དེར་འདུག་ད། གལ་སྲིད་སྐྱོབ་ཤིན་ཏུ་སྐྱོབ་ཤང་ཏོག་ཤང་གསུངས་པ་དེ་ཞིག་བྱ། ཁྱེད་རང་ཚོར་ཞུས་ཡོད་ན་ད་དགེ་ཕྲུག་ཁྲི་མང་པོ་མ་བྱུང་ན་མ་བྱུང་གཅིག་གིས་འགྲིག་པ། མང་པོ་དགོས་ཡ་མི་འདུག་གཅིག་གིས་དགེ་ཕྲུག་གཅིག་གིས་འགྲིག་པ། ཁྱེད་རང་ང་ཁྱེད་རང་ཚོ་འདྲ་ཡོད་ར་ཆ་ན་ད་དགེ་ཕྲུག་ཁྱེད་རང་ཚོ་འདྲ་ཡོད་ན། གཅིག་གིས་འགྲིག་པ། འོ་ད་དེ་འདྲ་གི་གཅིག་པུས་བླ་མ་དཔེ་ཐུགས་གཏིང་ནས་དགྱེས་སྡོད་ཡ་གཅིག་ཨ་ནི་སོ་སོ་ངན་གྱི་ས་ནས་ཤེས་ནས་ཆོས་དེ་སེམས་ཀྱི་གཏིང་མི་ནས་འགོ་བཙུགས་ཡ་ཞིག་ཨ་ལ་པ་ལ་གཅིག་པའི་ཉི་མ་གང་མགྱོགས་སུ་དེ་འདྲ་མེད་པ་བྱས། ད་དངོས་གནས་གཅིག་ཆོས་གཤའ་མ་ཞིག་ཉམས་ལེན་ཡག་པོ་བྱེད་ཐུབ་གི་སོང་ས་དེ་སེམས་ཀྱི་གཏིང་གཏིང་མི་ནས་ཅིག་བཅོས་སུ་མེད་པ་ལྟ་བུར་ཞིག་གི་སྟེང་ནས་འགུལ་སྐྱོད་གཏོང་ཐུབ་པའི་ད་དེ་འདྲའི་གི་གཅིག་སྒྲུབ་པ་ལ་ནང་ནས་དགོས། ད་དེ་ཡོང་ཡག་གི་ཆེད་དུ་ག་ས་ལ་དུས་དུ་དལ་བའི་རྟེན་ལ་སྙིང་པོ་བླངས་པ་ཆེད་དུ་བསྐུལ་བ་ཁ་སང་ང་ཚོ་རྟགས་ལ་ས་བཅད་དེ་རེད། ད་དེ་ལ་དལ་འབྱོར་ངོས་བཟུང་བ་བྱས། དོན་ཆེ་བ་བསམ་པ་བྱས། རྙེད་དཀའ་བ་བསམ་པ་བྱས་ནས་ས་བཅད་གསུམ། དངོས་གནས་བྱས་ན་བསམ་བློ་བཏང་མཁན་ནི་མང་པོ་ཁྱོན་ནས་ཡོད་མ་རེད། ལམ་རིམ་དེ་ངས་པོ་བཟོས། ཁ་སང་ངས་ཟེར་བ་ནང་བཞིན་རྒན་ཚེ་དབང་བླ་མ་ནང་བཞིན་དཔེ་ཀློག་རྒྱག་རྒྱག་ནང་བཞིན་བརྒྱབ། ཨ་འདུག་སེ་ངོ་ཤོག་ཅིག་ལ་བལྟས། ཨ་ཡང་ཕར་བཞག་ཡང་བསམ་བློ་བཏང་། ཨ་ནི་སེམས་ཀྱི་ནང་ལ་མར་སྐོར་ཏེ་མ་སོང་ན་ནི་མང་པོ་རྒྱབ། ད་དེ་ང་ཚོ་ཉམས་མྱོང་ཞེ་པོ་ཅིག་ང་རང་རའི་ཉམས་མྱོང་ཡོད། ང་ཚོ་དེ་དགའ་ལྡན་དགོན་པ་ལྟ་བུ་ཅིག་དང་འཛིན་གྲྭ་དེ་ལྟ་བུ་ཅིག་ལ་ཆ་མཚོན་པ་ནི་ཁྱེད་རང་ཚོ་དེ་དེ་རིང་མི་མང་པོ་ཞེ་པོ་ཅིག་འཛོམས་ཤག་ད་གང་ག་ལ་ཉམས་མྱོང་ཡོད་པ། དཔེ་ཀློག་རྒྱབ། སེམས་ཀྱི་ནང་ལ་རྟགས་གསལ་བཏང་བྱས་སྐོར་ར་བརྒྱབ་བྱས་གྲ་སྒྲིག་བྱས་བྱས་གོ་བ་བྱས་གཅིག་མེད་པ་ཡིན་ན། ཡའི་བཞུགས་ཁྲི་སྒང་བསྡད་བྱས་དུས་མཚན་ཉིད་དབྱེ་བ་དང་རྟགས་གསལ་མ་བཙུགས་འགྲོ་གི་འདུག་གྲངས་ཀ་རྒྱག་དེ་གི་ཡག་པོ་ཞིག་རྒྱག་འདུག་རེད། ད་ཁོས་ཕི་ནས་ཚུར་ཆོས་ཅན་བཙུགས་བྱས་སྐོར་ར་གཅིག་རྒྱབ་ད་ཁུར་འཐོམ་ཚར་རེད། གཅིག་འཐོམ་དུས་ད་ཁོ་ར་ཆོས་ཅན་གསར་པ་བཙུགས་རྒྱུ་ཕར་བཞག་མི་བཟོས་ནས་ཀྱང་ནི་དེ་དེའི་གི་ཆོས་ཅན་གྱི་ཁྱོད་ར་བྱེད་ཀྱི་མ་རེད། ཁོ་ཁྱོན་ནས་མ་ཁྱོད་བྱས་ན། ཕ་གིས་བྱང་ཆུབ་ཀྱི་སེམས་ཆོས་ཅན་ལབ། བྱང་ཆུབ་ཀྱི་སེམས་ཆོས་ཅན་ལབ་སོང་། དེ་ནས་ཚོགས་ལམ་ཆོས་ཅན་ཟིན་ཟིན་ལབ་བྱས། ཁྱོད་ནི་གང་ལྟར་ཆོས་ཅན་ཡག་པོ་བྱས། གང་ལྟར་བསམ་བློའི་ནང་ལ་ག་རེ་ཟེར་དུས་སྐོར་ཁྱོན་ནས་རྒྱབ་ཤོག་ཆོས་དང་རྣམ་འབྱེད་ཀྱི་རྩད་གཅོད་ཁྱོན་ནས་བཏང་ཤོག་མ་རེད། ཁ་སུའི་མ་གཅིག་དེ་གཉིས་བྱས་ནས་ངེས་པར་བྱོས་རེད། ད་སྐྱེ་རྒྱུ་གི་སོ་དེ་རེད། ངེས་པར་བཟོས་ཤོག་རེད། དེ་མ་གཏོགས་སེམས་ཀྱི་ནང་ལ་སྐོར་ར་བརྒྱབ་བྱས་དོགས་གཅོད་བྱས་ནས། རྣམ་པར་དཔྱད་ཅིག་དེ་ཁྱོན་ནས་ད་རྣམ་པར་དཔྱད་ཞིག་བྱོས་ཚེ་ཨེ་ཡིན་ནའི་མ་གང་ལྟར་ནས་ཨོ་ཁྱོད་དེ་ཞིག་གོ་དེ་ལམ་ཉིད་ཡིན་པས་དེ་འདྲ་ཞིག་ལབ་ཡ་རེད་དེ་ཡིན་པས། འདི་ཁྱབ་པ་མོ་ཞིག་ཟེར་གི་རེད་འོང་གོ་ཕྱིན་ནས། ཨེ་ཁྱབ་ཡང་མ་འདི་དེ་འདྲ་དེ་འདྲ་བྱས་ཡོད་སོ་ལ་དེ་རྟགས་གསལ་ཉུང་ཅིག་ཞིག་བཟོས་ཚར། ཉུང་ཅིག་ཞིག་བཟོས་ཚར། བྱས་ཙང་ཁོ་རྟགས་གསལ་གཏོང་མཁན་ཞིག་ལམ་སང་ཧ་གོ་གི་རེད། དཔེ་ཆ་ཡག་ལོས། ཁ་སུའི་ལྟས་གཅིག་གི་ས་བཅད་དང་ཚོ་ངང་མེད་ཏག་ཏག་ཤིན་ཏུ་སྐྱོ་ནས་དེ་ཞེད་ཡོང་མ་རེད། ཆོས་ཅན་གྱི་ཡིད་བཙུགས་དང་ནི་ཁོ་དུང་ཤིང་ཡིན་ཅེ་ནས་ཅི་ལོག་འགྲོ་བྱེད་ཀྱི་འདུག་ན། ཨ་ཅི་ཏང་རྒྱལ་ཁ་ཐོབ་ཚར་བའི་ས་ཞིག་རེད། ཡ་ཡ་ད་དུས་ལོན་ཚར་རེད། རྒན་ཡག་གོ་སོ། འོ་དེ་རེད། ད་སྐོར་ར་ཏིས་རྒྱག་དགོས་ད་སྐོར་ར་མ་རྒྱག་ན་ཁྱོན་ནས་ཡོང་གི་མ་རེད། བྱས་ཙང་རྒན་རིན་པོ་ཆེ་གིས་དཔེ་ཆ་ངེས་པོར་བྱོས་ཏེ་དཔེ་ཆ་ཡག་པོ་ཡོད་མ་རེད། ད་ངེས་པོ་དང་ཡག་པོ་ལ་ཁྱད་པར་བཤད་ཀྱི་འདུག་ག་རྒན་ཞིག་ཞིག་དཔེ་ཆ་ངེས་པོར་བྱོས་རེད། ཡག་པོ་ཡོད་མ་རེད། ཆོས་ཅན་བཙུགས་ད་ཐོར་འགྲོ་ཉེ་དེ་རེད། ད་ཡག་པོ་ཟེར་ག་བ་ཞིག་རེད། ཡང་དེའི་ལོགས་ཀར་འདུག་གོ་དེ་གཉིས། ད་ཡག་པོ་ས་རང་མདོག་གོ་ར་ཟེར་གྱི་ཡོད་རེད་པ། དེར་ཟེར་གྱི་ཡོད་རེད་པ། དེ་གོ་ལོགས་ཀར་འདུག་ད་དོ་དགོངས་པ་ཡག་པོ་བཞེས་ཤོག་ད་དེ་བསམ་བློ་གཏོང་ཤོག་འུ་གསུངས་པ་ད། དལ་བ་བརྒྱད་དང་འབྱོར་པ་14་ནི་ངས་ཡི་གེ་ས་བཅད་ཀྱི་སོ་ཞེས་དེ་གི་ཁྱེད་རང་ཚོ་གང་མ་ལམ་གོ་བྱས། དེ་གའི་བསམ་བློ་ཡག་པོ་བཏང་། ཨ་ནི་སྔོན་ལ་ཡང་དལ་བ་བརྒྱད་དེ་གཅིག་གཅིག་བསམ་བློ་བཏང་། དེ་ནས་འབྱོར་པ་10་དེ་བསམ་བློ་བཏང་། ད་ཆོས་18་དེའི་ངོས་འཛིན་ཡག་པོ་བྱས། ད་དོན་བསྡུ་ནས་བཤད་སོང་ན། ང་རང་ཚོའི་གཅིག་ལུས་རྟེན་འདིའི་ངོ་བོར་འདི་ག་རེ་ཟེར་ལབ་དུས་དུ་བ་དལ་འབྱོར་གྱི་ལུས་རྟེན་རེད། དུས་ཚོད་ཀྱི་ཆ་ནས་བསམ་བློ་བཏང་མིན་ད་ལྟ་བླ་མ་ནས་འདུག་མན་ངག་ནས་འདུག་གྲོགས་ཚངས་པ་བཙུན་པ་སྤྱོད་པའི་ན་ཚ་ནས་འདུག་གཟུགས་པོའི་ཆ་ནས་ཆ་མཚོན་ན་ད་ལྟ་དཔེ་པོར་ཏོ་ཆགས་ནས་ན་ཚ་ད་དཔེ་ཨ་རུ་ཨུ་རུ་ཆགས་ཀྱི་དྲན་ཤེས་འཐོར་བྱས། ད་ལྟ་ད་ལ་རྗེས་འགྲོ་ཡག་སོ་དེ་འདྲ་ནི་ཁག་གལ་ཅིག་ཆགས་དོན་མ་རེད་ད། ད་དཔེ་ཆ་བལྟས་ཤུགས་ཅིག་བརྒྱབ་ན་ད་ལྟ་རང་རེད། ད་ལྟ་བླ་མ་ནས་འདུག་མན་ངག་ནས་འདུག་ཁྱེད་རང་རིག་པ་ནས་འདུག་གཟུགས་པོ་ནས་ཡག་ཐག་ཆོད་འདུག་ཅིག་ཟིན་པ་ཡིན་ནི་ལས་ད་ད་ལྟ་ང་ཚོ་ཧ་གོ་སོང་དེ། ནམ་རྒྱུན་ང་ཚོ་དེ་འདྲ་རྒྱུགས་པའི་བཙུགས་ཏེ་ཅང་ལེན་བྱས་ཅང་བསྡད་ཀྱི་ཡོད་མ། ད་རེས་ཟླ་བ་བཞི་དེ་ནས་བཙུགས་ཏེ་ལེན་བྱས་བསྡད་དུས་དུ་ཨ་ནི་ཁ་ཤས་ཀྱི་ལེགས་བཤད་ཡིན་པ་ཆ་ཚང་ཟིན་སོང་ངོ་། བརྒྱབ་ན་འདུག་འདི་ག་ལེ་བརྒྱབ་ན་རྒྱག་འདུག་ད་ཞག་ཞོ་ཉིན་འཛིན་གྲྭ་ཁ་ཤས་ཡོད་རེད། ང་ཚོ་རྒྱུགས་བཟོས་མ་ད་ག་གེ་ཚིག་ངོ་ཤོག་གཅིག་གིས་བསྟན་ཡ་མི་འདུག་ཤོ་ལོ་ཀ་གཅིག་གིས་ཨ་ཡོ། མ་བྱས་ན་ཁྱོན་ནས་དཀའ་ལས་ཁག་པོ་རེད་འདུག་ད་ཤུགས་ཆེ་ཡིད་སྐྱོབ་ད་ད་དེ་ཆེན་དུ་ད་ད་དོན་ཏོག་ཏོག་ད་ག་ས་ལ་དུས་ད་ད་ལྟ་གོ་སྐབས་ཞེ་པོ་ཞིག་འཕྲད་ཡོད་རེད། ད་གོ་སྐབས་འཕྲད་བསྡད་པ་དེ་དལ་འབྱོར་ངོས་བཟུང་བ་ཟེར་དུས་ད་གོ་སྐབས་འཕྲད་བསྡད་པ་དེ་ཧ་གོ་བ་བྱེད་ཤོག་ཟེར་ད་རྒྱ་ཆེ་དེ་རེད། ད་ཏོག་ཏོག་རེ་བཤད་ན་འོ་དེ་ད་ད་ལྟ་དཔེ་ཆ་ལྟ་ཡ། ཟ་རྒྱུ་འཐུང་རྒྱུ་རེད། བྱ་བའི་དགེ་རྒན་རེད། དུས་ཚོད་རེད། སོ་སོའི་ལོ་ཚད་རེད། ལྟ་འདོད་ཀྱི་འདོད་པ་རེད། འཛིན་གྲྭ་ནང་ཚགས་ཀྱི་དཔེ་ཆའི་དོ་སྣང་རེད། དེ་ཚོ་གང་ག་བྱས་ན་བྱས་ན་ད་ད་ལྟ་ཡག་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ཡང་འཛིན་གྲྭ་ནང་ལ་གཅིག་གིས་མ་བལྟས་པ་བྱས། གཉིས་ཀྱིས་མ་བལྟས་པ་བྱས། གསུམ་གྱིས་མ་བལྟས་པ་བྱས། ཨ་ནི་རྟགས་གསལ་བཏང་ལ་མ་བཏང་ལ་བྱས། ཨ་ནི་ཏུག་ཏུག་བྱས་འཛིན་གྲྭ་ཁོ་རང་རྦད་དེ་ཉོབ་སོང་ན། ཨ་ཁྱེད་རང་ཡང་མཉམ་དུ་ཉོབ་འགྲོ་གི་རེད། འཛིན་གྲྭ་དེ་ཉོབ་ཚར་སོང་ན་འཛིན་གྲྭ་གཞན་དག་དེ་གས་མཉམ་དུ་ཉོབ། ཨ་ནི་གང་ས་གང་ས་ནས་ཆོས་ར་ཁོ་རང་རྦད་དེ་ཉོབ་དེ་ཨ་ནི་དེ་ཐུབ་ཡ་ཡོད་མ་རེད། ད་གམ་པི་དེ་མ་སོང་ན་བུ་ཆ་ཚང་ཤོམ་ཚར་རེད། ཨ་ནི་ཞེ་དྲག་དེ་ད་ཨ་ནི་བསྐྱར་ཞུ་གི་རེད། ད་ད་ལྟ་འདུག་བལྟས་དུས་ད་ལྟ་གང་ག་ཡག་པོ་འདུག་ལྟ་འདོད་ཡོད་དུ་ཡོད། སློབ་གཉེར་བླང་སྟངས་ཆ་དེ་དཔེ་མི་སྲིད་སྤུས་དག་པོ་འདུག་སེམས་ནང་ལ་ངར་ཤེད་འདུག་དཔེ་ཆ་ལྟ་བསམ་ཞིག་ཡོད་ས་རེད་འདུག་ད་ལྟ་དེ་པ་བལྟས་དུས། ད་དེ་འདྲའི་ཅིག་གི་དཀྱིལ་ལ་སོ་སོ་སླེབས་དུས་དེ། ད་ཡག་པོ་ཞེ་པོ་ཅིག་རེད་པ། སོ་སོ་ལྷོད་ལྷོད་བྱས་སྡོད་དགོས་བསམ་ན་ལས་ཕ་ནས་ཤུགས་རྒྱབ་ཡོང་དུས་ད་ཅིག་འགུལ་སྐྱོད་ཅིག་མ་རྒྱབ་རང་རྒྱབ་རེ་ཞིག་རེད་པ། གཞན་སོ་སོ་ཡི་ཉ་ལས་ཕར་ཕྱོགས་དེ་ཉ་ལས་གང་གས་མ་ཉ་ལས། ད་ད་ལྟ་ཡག་པོ་ཞེ་པོ་ཅིག་རེད། ད་ད་ལྟ་སློབ་གཉེར་རྒྱག་སྟངས་དེ་ཆ་རྐྱེན་ཞེ་པོ་ཚང་འདུག་ད་དེ་ངོས་བཟུང་ཐུབ་པ་བྱེད་དགོས་རེད། དལ་འབྱོར་ངོས་བཟུང་བ་ཟེར་ནས་འོ་དེ་ལྟར་རེད། ད་འདིའི་གོ་སྐབས་འདི་འཕྲད་རྒྱུ་ཡོད་རེད། གོ་སྐབས་འདི་ཤོར་རྒྱུ་ཡོད་རེད། སྤྱིར་བཏང་གོ་སྐབས་ཟེར་ཁོ་ད་ག་རང་རེད། གོ་སྐབས་ཟེར་འདི་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་ཚུར་འོང་རྒྱུ་ཡོད་རེད། རྒྱུ་དང་རྐྱེན་གྱི་སྟོབས་ཀྱིས་ཕར་འགྲོ་རྒྱུ་ཡོད་རེད། འགྲོ་འོང་ཟེར་ནས། མི་རྟག་པ་རེད་པ། རྒྱུ་དང་རྐྱེན་གྱི་སྟོབས་ཀྱིས་རང་གི་ངོ་བོ་དེ་སྔར་མེད་གསར་དུ་སྐྱེ་ཡི་བྱས། རང་ངོ་བོ་ཡོད་པའི་བདག་ཉིད་ཅིག་རང་ངོ་བོ་འཛིན་པའི་བདག་ཉིད་ཅིག་འདུག་སེ་བྱེད་རྒྱུ། རང་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་རང་ངོ་བོ་དེ་སྔར་ཡོད་དུ་ཡོད་བཞིན་པ་དེ་གང་ཕར་ལོག་བྱས། རང་གི་བདག་ཉིད་དུ་གྲུབ་དེ་ཆ་ཤས་དངོས་པོ་ཐམས་ཅད་ལ་གང་ལོག་ནས་གཏན་མེད་ཆགས་འགྲོ་འདྲ་དེ་འདྲའི་ཡོད་ད། དེ་སོང་ད་རྙེད་དཀའ་བ་རེད། དོན་ཆེ་བ་རེད་ཞེས་ད་རིག་ག་བསམ་ད་ད་ལྟའི་དུས་ཚོད་དེ། ད་ད་ལྟའི་ཨེ་འདྲས་ཀྱི་གཅིག་གི་དཔེ་ཆ་ལྟ་སའི་གྲྭ་དེ་གཅིག་ཟས་གོས་གནས་མལ། ཆོས་དང་ཟང་ཟིང་ག་འདྲ་ཅིག་གི་ཆ་ནས་བསམ་བློ་བཏང་མིན་ལ་ཕུན་སུམ་ཚོགས་པ་དེ་འདྲ་ཞིག་ཡོད་དུ་ཡོད་ཅིག་ཨ་ནི་དགེ་རྒན་གྱི་ཆ་ནས་ཤེས་ཚད་ཟེར་དེ་གལ་ཡོད་མ་རེད་དེ། ད་ལྷག་བསམ་དག་པོ་རེད་ཤག་རེད། བསམ་པ་རྣམ་དག་ཧུར་ཐག་པ་ཐག་བྱེད་སོང་ས་རེད་ཤག་ད། ཀུན་ལ་དགོངས་པ་སྤྱི་ཡོངས་ལ་འགན་འཁྱེར་བྱས་ད་ཧུར་ཐག་པ་ཐག་བྱེད་སོང་བསམ་ཚུལ་དེ་ཤག་ད། དེ་འདྲ་བྱེད་ཐུབ། སོ་སོ་ངོས་ནས་ད་ལྟ་ལོ་ཡོད་ཆུང་ཆུང་བྱས། ཨ་ནི་འཛིན་གྲྭ་ཡི་ད་ལྟ་ཅིག་འཛིན་གྲྭ་རང་ད་ལྟ་རང་ད་འཛིན་གྲྭ་ཉོབ་མི་འདུག་ཡག་ཐག་ཆོད་ཁུར་འདུག་དེ་འདྲ་ཅིག་ཁ་ཐུག་ལེན་འདོད་དོ་ད་ཤུགས་རྒྱག་དགོས་རེད་པ། ད་འཛིན་གྲྭ་གཅིག་ག་ལ་གང་འཚམ་ཅིག་ཉོབ་ཚར་སོང་ན་ཁྱེད་རའི་ངོས་ནས་ཧུར་ཐག་པ་ཐག་ཅིག་དང་གང་འཚམ་ཅིག་ལས་ནས་ཡག་པོ་བྱེད་མཁན་དེ་ལ་ཡག་པོ་རེད་ཟེར་གི་མ་རེད། ད་ཡག་པོ་བྱེད་མཁན་དེ་སྤོ་རོ་དཀར་པོའི་སོ་སྲིད་ཡོང་གི་རེད། གང་གས་ཁོ་མ་བྱེད་དགུ་བྱེད་རེད་དོན་དག་གོ་སོ་ཞིག་གང་གས་མིག་ཆེན་པོ་བཏང་དགོས་རེད། མང་ཆེ་ཉོབ་ཚར་རེད་པ། བ་ཅོང་ངོ་དེ་ལས་ཟེར་བ་ངས་སྐད་ཆ་བཤད་དེ་རེད། ཟ་རྒྱུ་འཐུང་རྒྱུ་དང་གོས་ལོག་དང་དེ་གས་ང་ཚོ་ཅོང་ངོ་དེ་དེ་སེམས་ཀྱི་འདོད་པའི་ཁ་ཕྱོགས་དེ་བ་ཅོང་ངོ་དེ་ལས་ཟེར་རེད་པ། ད་དེ་བསམ་སྟངས་སྐོར་ད། ད་འདི་གའི་བསམ་བློ་ཡག་པོ་བཏང་བྱས་ན་ཐོག་མར་ཅིག་གོ་སྐབས་འཕྲད་བསྡད་པ་དེ་ལ་དགའ་ཚོར་ཞིག་སྒོམ། གོ་སྐབས་དེ་གའི་རེ་རེ་བཞིན་ནས་ངོས་འཛིན་ཡག་པོ་བྱེད། དད་པ་བརྒྱད་སྦྱོར་བ་10་ཚང་དུ་ཆོས་18་དེ་གའི་ངོས་འཛིན་ཡག་པོ་བྱེད། ཨ་ནི་སོ་སོ་ལ་རེ་རེ་བཞིན་ནས་ཚང་འདུག་གི་ཐུགས་གཏན་འདོད་དུ་ཚང་བསྡད་པའི་བཟོ་བྱེད། དེ་ཡང་གཅིག་རྙེད་དཀའ་བ་ཡིན་པ། རྙེད་པ་དེ་ཡང་དཔེ་རིང་པོར་མི་ཐོགས་པ་མགྱོགས་ནས་མྱུར་དུ་བྱེད་ངེས་ཡིན་པ། དེ་གའི་གི་བསམ་བློ་དེ་གའི་བཏང་བྱས། ཨ་ནི་གཅིག་ངས་ད་ལྟ་དད་པ་སྦྱོར་བ་ཐོབ་བསྡད་རྒྱུ་དེ་སྐར་མ་རེ་རེ་མི་ཚེ་རེ་རེ་ད་སྐར་ཆ་སྐར་མ་ཆུ་ཚོད་ཉི་མ་ཟླ་བ་ལོ་ཞིག་འདུག་དྲན་དུས་ད་དེ་རེ་རེ་བཞིན་ནས་དཔེ་ལོ་རེ་རེ་བཞིན་ནས་དཔེ་དོན་དག་ཡོད་པ་བྱེད། ཟླ་བ་རེ་རེ་བཞིན་ནས་དོན་དག་ཡོད་པ་བྱེད། ཉི་མ་རེ་རེ་བཞིན་ནས་དོན་ཐ་ན་སྐར་མ་རེ་རེ་བཞིན་ནས་དོན་དག་ཡོད་པ་བྱེད་ཨ་སོང་དེ་འདྲའི་གི་བསམ་ཚུལ་ཅིག་སླེབས་བྱས། ཨ་ནི་སེམས་ཀྱི་ནང་ལ་དེ་ལྟར་སླེབས་པ་དེ་ག་ནང་བཞིན་བྱས་ནས་ཆུ་ཚོད་24འི་ནང་ལ་ལག་ལེན་གྱི་ཐོག་ནས་ཡིན་ཡ། ད་འཕྲོ་བརླག་མ་འགྲོ་བར་དུས་ཚོད་འཕྲོ་བརླག་མ་བཏང་བར་ཞིག་གི་ཐོག་ནས་སྐྱེལ་ཐུབ་ཀྱི་འདུག་ན་ནི་ད་དལ་འབྱོར་དོན་ཆེ་གི་རྟོགས་པ་དེ་རྙེད་པ་རེད། ད་འདི་འདྲའི་བྱས་པ་ལ་བརྟེན་ནས་ཡི་གེ་སྤྱི་བོའི་ཚངས་པའི་བུ་གའི་ཁ་ཐུག་ལ་ཡོད་དུ་འཇུག་པ་བླ་མ་དེ་ཞེ་པོ་ཅིག་ཐུགས་མཉེས་ནས་བླ་མ་ཐུབ་དབང་རྡོ་རྗེ་འཆང་ཞེ་པོ་ཅིག་ཐུགས་མཉེས་བྱས། ཨ་ནི་བླ་མའི་ཅིག་ཡི་གེ་སྐུའི་བ་སྤུའི་ཆ་ཐམས་ཅད་ནས་གང་ག་ནས་བདུད་རྩི་འོད་ཟེར་སེར་པོ་དེ་འདྲ་དང་དམར་པོ་དེ་འདྲ་དེ་འདྲ་གི་རྒྱུན་འཛག་ནས། དཀར་པོ་དེ་འདྲ་དེ་འདྲ་གི་རྒྱུན་འཛག་ནས། མཁྲིས་ནད་ཆེན་པོ་དེ་འདྲ་ནི་སེར་པོའི་བསམ་བློ་མ་བཏང་བ་བྱས། ཨ་ནི་ཅིག་རླུང་ནད་ཆེན་པོ་དེ་འདྲ་ནི་ཏིལ་ཙི་མ་ཅིག་ད་ལྗིད་ཁོག་ལྗིད་པོ་ཡོད་དེ་བདུད་རྩི་ལྗིད་ཁོག་ལྗིད་པོའི་བསམ་བློ་ཞིག་བཏང་། ཅིག་ནམ་རྒྱུན་གཉིད་དང་གཏི་མུག་ཤས་ཆེན་པོ་ཞིག་ནི་བདུད་རྩི་དཀར་པོའི་རྣམ་པ་བསམ་བློ་བཏང་། མཁྲིས་ཤས་ཆེན་པོ་དེ་འདྲ་རེད་འདུག་ནི་ལྗང་གུ་བསམ་བློ་བཏང་། བདུད་རྩི་ལྗང་གུ་བསམ་བློ་བཏང་། བདུད་རྩི་སྔོན་པོ། དེའི་བསམ་བློ་བཏང་བྱས་དེ་གའི་གཟུགས་པོ་སྒང་ལ་ཚུར་བབས་བྱས། ཨ་ནི་དལ་འབྱོར་དོན་ཆེ་ཞིང་རྙེད་དཀའ་བའི་དེ་འདྲའི་གི་རྟོགས་པ་སྐྱེ་ཡ་ལ་བར་དུ་གཅོད་དེ་འཇོག་གི་ད་དཔེ། ལས་ངན་པ་རེད། ཕྱིན་ཅི་ལོག་གི་བསམ་བློ་དེ་ཚོ་གང་ག་དཔེ་སྐད་ཅིག་དེ་ཉིད་དུ་ཕར་དེད་བྱས་ད་བདག་དང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་གང་ག་རྒྱུད་ལ་ཡ། དལ་འབྱོར་དོན་ཆེ་གི་རྟོགས་པ་མཚན་ཉིད་ཚང་བ་ཅིག་སྐྱེ་ལ་ཁད་སྐྱེ་ཆོག་ཆོག་སྐྱེ་བ་འདི་ཅིག་ལ་བྱིན་གྱིས་བརླབས་སོ། ད་དཔེ་སྐད་ཅིག་དེ་ཉིད་ལ་ད་གའི་སྐད་ཅིག་གཅིག་ཁྲག་སི་ཕར་ཕྱིན་པ་ད་ག་སྐྱེ་ཆོག་ཆོག་ད་དེ་འདྲའི་གི་སུ་ཞིག་བཟོས་སོང་། ད་ཞེ་པོ་ཅིག་ཡག་པོ་བྱུང་སོང་ཨ། སང་ད་འདུག་བྱས་ནས་བསམ་བློ་གཏོང་སྟངས་དེ་རེད། ད་དེ་སྔོན་ལ་ཡིན་ཡ། ཨ་ནི་སྔོན་ལ་ཡིན་ཡ་ད་ལྟ་ངས་འདིར་བསྡུས་བསྡུས་ཤིག་ལབ་རེད་མ་གཏོགས་ཅིག་གིས། དལ་འབྱོར་དོན་ཆེ་ཁ་ཐུག་གི་ས་བཅད་ཕྱོགས་གཏོགས་དེ་གས་མ་བསམ་བཏང་དགོས་རེད་པ་ད། འོ་དེ་ཅིག་ད། དེ་རེད། ད་ང་ལ་ད་ལྟ་མི་ལུས་ཅིག་ཐོབ་བསྡད་ཡོད་རེད། མི་ལུས་དེ་ཁྱད་ཆོས་ཤུགས་ཆེ་ཚང་བསྡད་ཡོད་གི་མི་ལུས་ཅིག་རེད་དོ། དཔེར་ན་ང་ཚོ་དཔེ་ཆ་ལ་མགོ་འཁོར་མཁན་ཞིག་ད་རེས་ཟླ་བ་བཞི་དེ་ནང་ལ་ད་ཁྱོན་ནས་མ་སྐྱིད་པའི་ས་དེ་ཁྱོན་ནས་འཁོར་མི་འདུག་ད་ཁོ་གཅིག་སེམས་ཀྱི་འདོད་ཕྱོགས་ཀྱི་ཁྱད་ཕྱོགས་ཀྱི་ཁོ་ཕ་གིའི་མགོ་ཆ་ཚང་འཁོར་འཁོར་རེད་པ། ད་ཕ་གིའི་ཁ་ཐོག་འགྲོ་ཐུབ་ཁོ་ཆུ་ཚོད་24་ཚང་ད་ག་ལ་མགོ་འཁོར་མཁན་ཆགས་ཚར་དུར་ད། ད་གཅིག་ཁྱོན་ནས་མགོ་མ་འཁོར་མཁན་ཆགས་དེ་གར་ད། ནམ་རྒྱུན་མགོ་འཁོར་ས་དེ་ཤག་ནང་ལ་མར་བསྡད་བྱས་དཔེ་ཆ་ནང་ལ་མར་ཟུག་ཡག་གི་གཤིས་ཀ་དེ་ཁྱོན་ནས་མེད་པ་བྱས། དཔེ་ཆ་ནང་ལ་ཕར་འཁྱམ་ཚུར་འཁྱམ་བྱས་དོན་དེ་ཤག་དེ་གའི་བཀག་ཤོར་བ། ནམ་རྒྱུན་མགོ་འཁོར་ས་དེ་གའི་བཀག་ཙང་ད་མགོ་འཁོར་ས་མེད་པ་ཆགས། ཨ་ནི་དཀའ་ལས་ཁག་པོ་འདུག་གོ་ལྕགས་སྲིན་པོ་འདུག་གོ། ད་དངོས་གནས་བྱས་ན་དེ་འདྲའི་བྱེད་དགོས་རྒྱུ་མཚན་ཁྱོན་ནས་ཁོ་རང་ཡོད་མ་རེད་པ་ད། ག་ ག་རེ་རེད་ལབ་ཡོང་དུས་ད་གསལ་པོ་གསལ་རྐྱང་ཁོ་རེ་མར་སྐྱེས་ཡོང་དུས་དུ་ཁྱེད་རང་གཅིག་པོ་སྐྱེས་དུས་ད། གཞུག་གུ་ཤི་དུས་དུས་ཁྱེད་རང་གཅིག་པོ་ཤི་དགོས་རེད། ད་ཡིན་གྱི་ད་གིན་གྱི་སེམས་ཀྱི་ནང་ལ་ཡང་དགའ་ཚོར་ཞེ་པོ་ཅིག་སླེབས་སོང་ངོ་། དད་པ་འབྱོར་པ་18་ཚང་དུས་ཀྱི་ད་ཆོས་18་ཚང་དུས་ད་ཚང་མི་སྲིད་པ། འཛམ་བུ་གླིང་འདི་སྒང་ལ་ཡང་རུག་རུག་ཅིག་བྱས་པ་ནི་བྱེད་མི་སྲིད་པ་ལྟ་བུ་ཡོད་དུ་འཇུག་གི་ཅིག་ད་ཆོས་18་ཐུན་མོང་ཡིན་པའི་ནོར་བུ་18་ཡོད་དུ་འཇུག་ཅིག་ད་ང་མི་གཅིག་གི་ལུས་ཐོག་ཚུར་ཚང་ཤག་བསམ་བསམ་གི་ད་དེ་འདྲའི་གི་བསམ་ཚུལ་ཅིག་ལེན་དུས་ད་ཤེ་བོ་ཅིག་དགའ་འདོད་རེད་པ། ད་དགའ་འདོད་ཡོད་དེ་ཅིག་བསམ་བློ་བཏང་སྟངས་གཅིག་ལ་བསམ་བློ་བཏང་དུས་ད། ད་ལས་སྔ་ལ་ཡང་དགའ་འདོད་ཡོད་དེ་གང་ཅིག་དར་ཅིག་ཐུགས་སུ་ཕྱིན་བཞག་དགའ་ཚོར་དེ་གང་ཅིག་སེམས་ཏེ་བཞག་དེ་ནས་ཡིན་ན་སྲོག་རླུང་སུ་འདྲ་ཕལ་ཆེར་སངས་དྲག་བཏང་པ་དང་། ཁོ་ཡར་མ་བཀྱག་པ་བྱས་སེམས་མར་མནན་བཅུག་གི་ཡོད་རེད་པ། དེ་རེད། ད་གང་ཚང་ཕྱིན་ནས་ད་ད་ལྟ་དེ་དལ་བརྒྱད་འབྱོར་བཅུ་ཚང་ནས་དཔེ་མི་སྲིད་ཡག་པོ་ཞུ་འདུག་དཔེར་ན་དཔེར་ཆ་མཚོན་པ་ཡིན་ན་ནི། རྒན་ལགས་ནི་སྐུ་ཁྲ་རོ་རོ་རེད་ཤག་ད་ལྟ་དཔེ་དགུང་ལོ་དཔེ་ཆུང་མ་དྲགས་ཆེ་མ་དྲགས་ད་ཞེ་པོ་འདུག་